འདྲ་འདྲ་རེད་དེ། ཐམས་ཅད་ཚང་མ་དེ་འཇའ་ལུས་འཕོ་བ་ཆེན་པོ་དང་འདྲ་འདྲ་རེད་ཟེར་དེ་རེད་ཡོད་མ་རེད། ཁ་ཤས་ནི། མེད་པའི་རྒྱུ་མཚན་ག་རེ་ཟེར། འཇའ་ལུས་འཕོ་བ་ཆེན་པོའི་སྐུ་ཡིན་ནས་བཟུང་སེམས་ཉིད་སངས་རྒྱས་ཆོས་སྐུ་གི་ངོ་བོར་སངས་རྒྱས་ཚར་བས་ཁྱབ་རེད་ལ། ལུས་ལོངས་སྤྱོད་རྫོགས་སྐུའི་ངོ་བོ་ལ་སངས་རྒྱས་ཚར་བས་ཁྱབ་རེད། ལུས་སེམས་ངེས་པར་འབྲས་བུ་སངས་རྒྱས་ཀྱི་ངོ་བོ་ལ། སེམས་ཆོས་སྐུའི་ངོ་བོར་སངས་རྒྱས་པ་དང་ལུས་ལོངས་སྐུའི་ངོ་བོ་ལ་སངས་རྒྱས་པ་ཅིག་རེད་དོ། དེ་གཉིས་ཀྱི་ཁྱད་ཆོས་གཉིས་པོ་དང་ལྡན་དུ་ཡོད་ན་ནི། དེ་ཁྱོད་འཇའ་ལུས་འཕོ་བ་ཆེན་པོ་རྗེས་ནས་རེད། འཇའ་ལུས་འཕོ་བ་ཆེན་པོ་ཟེར་རེ་མིང་ཐོགས་ཀྱི་རེད། དེ་དོན་དང་ལྡན་པ་ཅིག་རེད། གཞན་དག་ཐམས་ཅད་དེ་རེད་ཡོད་མ་རེད་གོ། སེམས་ཉིད་སངས་རྒྱས་ཚར་ཡོད་མ་རེད། ས་བདུན་པ་བརྒྱད་པ་དགུ་པ་ལ་སོགས་པའི་གི་བྱང་སེམས་འཕགས་པ་ཅིག་གི་རྟོགས་པ་མ་གཏོགས་སངས་རྒྱས་རྒྱུ་བསྡད་ཡོད་རེད་ད་རུང་། ཡིན་ན་བྱང་སེམས་འཕགས་པའི་རྟོགས་པ་གཅིག་པོ་ལ་བརྟེན་ནས་ཟག་བཅས་ཀྱི་ཕུང་པོ་ཤ་རགས་གདོས་བཅས་ཀྱི་ཕུང་པོ་འདི་བཞག་ནས། འཇིག་རྟེན་ཐ་མལ་གྱི་མིག་སྔར་དུ་མི་མཐོང་བ་བྱས་ནས་རིག་འཛིན་ཚངས་པའི་གི་གནས་སུ་གཤེགས་འགྲོ་རྒྱུ་དང་། མཁའ་སྤྱོད་ཀྱི་གནས་སུ་གཤེགས་འགྲོ་རྒྱུ་དང་། དེ་ནི་རྒྱ་གར་གྱི་གཟུགས་ཁམས་གནས་རིས་རྣམ་པ་17གྱི་ནང་འོག་མིན་གྱི་དེ་ནི་འཕགས་པའི་གནས་གཙང་ལྔ་པོ་ལ་གཤེགས་འགྲོ་རྒྱུ་ལ་སོགས་པ་དང་། ཕྱག་རྒྱ་ཆེན་པོའི་གི་སྐུ་ཡར་བཞེངས་འགྲོ་རྒྱུ་ལ་སོགས་དེ་ཐུབ་ཀྱི་ཡོད་རེད་དེ། ལུས་ཀྱི་རྣམ་པ་སྣང་ཚུལ་བཞུགས་ཚུལ་དེ་ལྟ་འགྲོ་དུས་ཀ་ཡི་དམ་ལྷ་གི་ཆ་བྱད་ཅན་དེ་བཞེངས་འགྲོ་རྒྱུ། འདྲ་པོ་དང་། དེ་སེམས་ཀྱི་རྟོགས་པ་དེ་སངས་རྒྱས་ཚར་ཡོད་མ་རེད། དེ་མེད་དུས་ཙ་ནི་དེ་གཉིས་དོན་དག་གི་ཐོག་ནས་ཁ་ཁ་སོ་སོ་རེད། དེ་སོགས་ཐམས་ཅད་ལ་ཞིབ་ཆ་སྤྲང་མོ་ཅིག་བྱས་སློབ་སྦྱོང་བྱེད་དགོས་ཀྱི་རེད། གཞུང་ཐམས་ཅད་ཞིབ་འཇུག་བྱེད་དགོས་མ་གཏོགས་ཁ་རོག་ཧམ་སྐད་སྤང་སྐད་བྱེད་འདུག་རྒྱུ་ཐམས་ཅད་ཀྱི་དེ་རེད་ནོར་འཁྲུལ་བཤད་བྱེད་ལྡན་གྱི་དཔེ་མང་པོ་འདྲ་པོ་ཅིག་འོ་དེ་འདྲས་མཐོང་སོང་། ན་ནིང་ཤོག་ག་རེ། རྙིང་མ་རྫོགས་པ་ཆེན་པོའི་ཚོགས་སྐོར་ན་ཚོགས་པ་ཡིན་ན་ཅིག་ཟེར་མི་ཅིག་གི་ནང་ལ་བགྲོ་གླེང་བྱེད་བསྡད་ཀྱི་འདུག་ཕུང་པོ་མི་སྣང་བ་གྱུར་ཚད་ཐམས་ཅད་འཇའ་ལུས་འཕོ་ཆེན་གྱི་སྐུ་རེད་ཟེར། འཇའ་ལུས་འཕོ་ཆེན་གྱི་སྐུ་དང་ལམ་རྒྱུད་ཀྱི་རིག་འཛིན་དེ་དག་ཐམས་ཅད་རིག་འཛིན་གཞན་ནང་ཚན་གྱུར་པའི་གི་དེ་ཕྱག་ཆེན་རིག་འཛིན་པ་ཐམས་ཅད་འཁྲུལ་ནས་ནོར་ནས་མཁས་པ་ང་ཡིན་ཟེར་མི་ཞིག་བཤད་བསྡད་ཀྱི་འདུག་དེ་ད་དེ་ནང་ཐམས་ཅད་ཞིབ་འཇུག་མང་པོ་བྱེད་དགོས་རེད་མ་གཏོགས་དེ་ཞབས་འདྲེན་ཞུ་གི་ཡོད་རེད། དེ་ནང་ཐམས་ཅད་མི་འདྲ་བའི་ཁྱད་པར་མང་པོ་ཞིག་ཞེ་དྲག་གི་ཁྱད་པར་ཡོད་རེད། ཁ་ཤས་ཀྱིས་ནི། ཕར་སྣང་ཚུལ་དེ་ལ་ཡི་དམ་ལྷ་ཡི་ཕྱག་རྒྱ་ཅིག་བཞེངས་ཏེ་ཡོད་རེད་དེ། དོན་ངོ་མ་ཐོག་ནས་ཁོ། འབྲས་བུ་ལོངས་སྐུ་ཕྱག་རྒྱ་ཆེན་པོ་ངོ་མ་དེ་ལོངས་སྐུ་གི་ངོ་བོ་ལ་སངས་རྒྱས་ཐལ་ཡོད་རེད་ཟེར་ན་ཐུབ་ཡོད་མ་རེད། ད་རུང་སངས་རྒྱས་རྒྱུ་བསྡད་ཡོད་རེད། སེམས་ཆོས་སྐུ་ངོ་བོ་ལ་སངས་རྒྱས་རྒྱུ་རྩ་ནས་ཚར་ཡོད་མ་རེད། ལུས་ལོངས་སྐུ་ག་བ་སངས་རྒྱས་ཀྱི་རེད། སེམས་སུ་སངས་རྒྱས་ཆོས་སྐུ་ངོ་བོ་བྱང་ཆུབ་པ་དེ་གི་སྔོན་དུ་སོང་བ་ལ་བརྟེན་ནས་དེའི་བདག་རྐྱེན་བྱས་ནས་ལུས་ལོངས་སྐུ་བརྒྱུད་ནས་བཞེངས་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐུ་འདི་ཕྱག་རྒྱ་ཆེན་པོའི་སྐུ་དང་ལམ་རྒྱུད་ཀྱི་རིག་འཛིན་དེ་སོགས་ཐམས་ཅད་ནི་དེ་ནི་ག་རེ་ཟེར་དགོས་རེད། སྒོམ་ལམ་གྱི་རྟོགས་པ་ཅི་རིགས་རང་རྒྱུད་ལ་ཡོད་དགོས་པ་དེ་ཙམ་གྱིས་རེད་མ་གཏོགས་སྤྱོད་པའི་གི་སེམས་ཉིད་ཆོས་སྐུའི་ངོ་བོ་ལ་སངས་རྒྱས་ཚར་ཡོད་མ་རེད། དེ་མེད་ཚར་དུས་ཙམ་དེ་འཇའ་ལུས་འཕོ་བ་ཆེན་པོའི་གི་སྐུ་ལ་འདི་གྲལ་རྩ་བ་ཉིད་ནས་འགྲོ་གི་མ་རེད། ལ་ཁ་ཁ་ལུང་པ་སོ་སོ་དོན་དག་ཁ་ཁ་སོ་སོ་རེད། དེ་སོགས་ཐམས་ཅད་ལ་ཞིབ་འཇུག་བྱེད་དགོས་ཀྱི་རེད་ཨེ་རེད། འོ་ད་མདོར་ན་འོ་ནས་མ་ལ་སླེབས་ཀྱི་རེད་དེ། གང་ལྟར་ཀྱང་ད་ལྟ་གོང་ནས་ཞུས་པ་ནང་གི་ཕ་རྒྱུད་མ་ཧེའི་ཆོས་སྐོར་ཟེར་ན་ད་ཅི་གསར་རྙིང་མེད་པ་ཐམས་ཅད་ཡོངས་གྲགས་ལ་བརྟེན་ནས། ཕ་རྒྱུད་ཀྱི་ཆོས་སྐོར་ག་རེ་ཟེར་ག་རེད། བླ་མེད་ཕ་རྒྱུད་ལ་བརྟེན་ནས་བསྐྱེད་རིམ་ཉམས་ལེན་གཙོ་བོ་བྱས་པ་ལ་བརྟེན་ནས། ལམ་རྒྱུད་ཀྱི་རིག་འཛིན་ཞིག་གི་ནང་ཕྱག་རྒྱ་ཆེན་པོའི་སྐུ་བཞེངས་པ་དེ་ཡང་ལུས་དེ་འཕོ་འགྲོ་གི་ཡོད་རེད། ལུས་ཁོ་རང་རོ་ཞིག་དགའ་གི་ཡོད་མ་རེད། ལུས་དེ་འཕོ་འགྲོ་གི་ཡོད་རེད། རིག་འཛིན་ཕྱག་རྒྱ་ཆེན་པོའི་སྐུ་བཞེངས་ཟེར་དུས་ཡི་དམ་ལྷ་ཡི་སྐུ་བཞེངས་འགྲོ་གི་རེད། ཡི་དམ་ལྷ་སྐུ་ཟེར་ཡ་དེ་དཔེར་ན་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆ་རྣམ་པ་13དུ་སྤྲས་དགོས་པའི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དང་། དེ་ནང་བཞིན་ཅན་གྱི་ད། རྣམ་པར་སྣང་མཛད་ཀྱི་སྐུ་ལ་སོགས་པ་དང་རྡོ་རྗེ་སེམས་དཔའི་གི་སྐུ་ལ་སོགས་པ་འོ་དེ་འདྲའི་གི་ཆ་བྱད་ཅན་དུ་རྣམ་པར་ཕར་བཞེངས་འགྲོ་རྒྱུ་ཅིག་དེའོ་ལུས་འཕོ་ལུགས་འདྲ་འདྲ་རེད། འོ་ད་དེ་གི་གདོས་བཅས་ཀྱི་ཕུང་པོ་འདི་རོ་ཞིག་ཤུལ་དུ་དགག་རྒྱུ་མེད་པ་ཅིག་ལ། དེ་ནས་ཡང་མཁའ་སྤྱོད་ཀྱི་གནས་སུ་སྐྱེ་ཡི་ཟེར་ཏེ་རིག་འཛིན་མཁའ་སྤྱོད་ཀྱི་གནས་སུ་ལ་ཡར་སྐྱེ་རྒྱུ་ཅན་གྱི་ལུས་དེ་རྣམ་པར་ཅིག་བཞུར་འགྲོ་དུས་ས་ནས། དེ་བཞུར་སོང་བ་ལ་བརྟེན་ནས་ཐ་མལ་པའི་རྨི་ལམ་ལ་བོར་འགྲོ་དགོས་རེད། མེད་སོང་ཟེར་བརླག་སོང་ཟེར་རྒྱུ་ཅན་གྱི་རེད་དེ། ད་རིག་འཛིན་གྱི་ས་ལ་གཤེགས་ཚར་བའི་གི་འཕགས་པ་ཐམས་ཅད་ཀྱིས་བལྟས་བསྡད་ན་ད་མཁའ་སྤྱོད་ཀྱི་གནས་སུ་ལ་ཡར་གཤེགས། མཁའ་སྤྱོད་ཀྱི་གནས་ཀྱི་དེ་ནི་ལུས་ཀྱི་རྣམ་པ་ཅན་དུ་ཡར་བཞེངས་འགྲོ་གི་ཡོད་པ་དེ་རེད། དེ་ནང་བཞིན་ཅན་གྱི་ཕ་རྒྱུད་མ་རྒྱུད་གཉིས་མེད་རྒྱུད་སྡེ་སོགས་ཅི་རིགས་ཉམས་སུ་ལེན་པ་ལ་བརྟེན་ནས་ལུས་འདི་ཤི་རྒྱུ་མེད་པ་བྱས་ནས་ཡ་གི་གི་གཟུགས་ཁམས་གནས་རིས་རྣམ་པ་17གྱི་ནང་ཚན་དུ་འོག་མིན་གྱི་གནས་གཙང་རྣམ་པ་ལྔ་པོ་གང་རུང་ལ་ཡར་བཞེངས་སོང་། དེ་གཟུགས་ཁམས་གནས་རིས་རྣམ་པ་17གྱི་ཡང་ལོངས་སྤྱོད་རྫོགས་སྐུའི་སྐུར་བཞེངས་རྒྱུ་ཡོད་མ་རེད་གོ། ཡ་གི་གི་གཟུགས་ཁམས་པའི་གི་ལྷ་དང་ལྷ་མོ་གཅིག་གི་དེ་འདྲའི་གི་རྣམ་པ་ཅན་དུ་བཞེངས་འགྲོ་གི་ཡོད་རེད། དེ་འདྲའི་བཞེངས་སོང་པ་དེ་ཡང་ལུས་འཕོ་འགྲོ་གི་ཡོད་རེད། འོ་དེ་ནང་བཞིན་ཅན་གྱི་རིག་འཛིན་གྱི་གནས་སུ་རིག་འཛིན་བྱང་ཆུབ་སེམས་དཔའི་གི་གནས་སུ་ལ་གཤེགས་ཟེར་རྒྱུ་དེ་རིག་འཛིན་ཕོ་མོ་གི་གནས་སུ་གཤེགས་ཟེར་རྒྱུ་ཅིག་དེ་རིག་འཛིན་ཁོ་རང་ཚོ་གི་ལུས་དང་ཆ་བྱད་ཅན་གྱི་རྣམ་པ་ཅན་དུ་ཕར་བཞུར་ནས་དེ་ན་ལ་གཤེགས་འགྲོ་གི་ཡོད་རེད། འོ་ད་དེ་ཡང་ལུས་ཤུལ་དུ་དགག་རྒྱུ་མེད་པ་དུས་དེ་ལུས་འཕོ་འགྲོ་ལུགས་འདྲ་འདྲ་རེད་གི་ཡོད་རེད། འོ་དེ་ནི་ཐམས་ཅད་ལ་དེ་གོ་དོན་ཚུར་སློང་དགོས་པ་ཡིན་དུས། མདོར་ན་ད་འཕོ་བྱ་གཙོ་བོ་ལུས་སེམས་གཉིས་ཀྱི་ནང་ནས་སེམས་རིག་རྣམ་པར་ཤེས་པ་འདི་གཙོ་བོ་འཕོ་བྱ་རེད་ཟེར། དེ་ཡང་འཕོ་བྱ་ཡིན་ན། ལུས་སེམས་གཉིས་ཀྱི་ནང་ནས་སེམས་རིག་རྣམ་པར་ཤེས་པ་ཡིན་པས་ཁྱབ་པར་ཐལ་ཟེར་དེ་ཁྱབ་ཀྱི་མ་རེད་ཟེར། ལུས་ཡང་འཕོ་གི་རེད་ཟེར། ལུས་འཕོ་བར་ཤོག་ཟེར་ན། འོ་ད། ཤ་རགས་འདུ་བྱེད་ཀྱི་ཕུང་པོ་འདི་བསྐྱེད་རྫོགས་དབྱེར་མེད་ཀྱི་ལམ་སོགས་ལ་ཉམས་སུ་བླངས་པ་ལ་བརྟེན་ནས་རིག་འཛིན་གྱི་གནས་སུ་ལ་རིག་འཛིན་གྱི་ཆ་བྱད་ཀྱིས་བཞེངས་དགོས་པ་དང་། ལམ་རྒྱུད་ཀྱི་ཕྱག་རྒྱ་ཆེན་པོའི་སྐུ་བཞེངས་འགྲོ་བ་དང་། འོ་དེ་ནང་གི་འཕགས་པའི་གནས་གཙང་ལྔ་གི་ནང་ལྷ་དང་ལྷ་མོའི་གི་ཆ་བྱད་ཅན་དུ་བཞེངས་འགྲོ་བ་དང་། འོ་ད་དེ་སོགས་ཐམས་ཅད་རེད་ཨ་ཟེར་ནས་རྫོགས་ཆེན་གྱི་ཐུན་མོང་མིན་པ་ཟེར་ན་ལོངས་སྤྱོད་རྫོགས་སྐུ་མཚན་ཉིད་པའི་གི་སྐུ་ལ་བཞེངས་འགྲོ་བ་ཟེར་ནས་འོ་དེ་སོགས་ཐམས་ཅད་ཡོད་འདུག་རེད། དེ་སོགས་ཐམས་ཅད་ཡོད་པ་དེ་ད་མ་ཁྱབ་པའི་མུ། ལུས་ཡང་སེམས་མ་འཕོ་བ་མ་ཟད་པ་གི་ལུས་ཡང་འཕོ་བ་དེ་སོགས་ཐམས་ཅད་བཞག་དགོས་ཀྱི་རེད་ཟེར་དུས། མདོར་ན་འཕོ་བྱ་གང་འཕོ་དགོས་ཀྱི་རེད་ཟེར་ན་ལུས་སེམས་གཉིས་པོ་དེ་འཕོ་བྱ་བཞག་དགོས་ཀྱི་ཡོད་ཟེར་རྒྱུ་ཅན་གྱི་དོན་དག་དེ་རེད། འོ་ད་ཁྱེད་རྣམ་པ་ནང་གི་གོ་ཨེ་སོང་། དེ་ཡིན་དུས་ཡང་ན་ད་ལྟའི་གི་ལུས་སེམས་འདི་གཉིས་ཀར་ཟེར་དུས་ལུས་དང་སེམས་འདི་གཉིས་ཀ་འཕོ་བྱ་རེད་ཟེར་རྒྱུ་ཅིག་འོ་ད་དེ་རེད། འཕོ་བྱ་ཡིན་ཟེར། ད་ད་ལྟ། འཇའ་ལུས་འཕོ་བ་ཆེན་པོའི་གི་སྐུ་འདྲ་པོ་སོགས་གཏོང་དགོས་པ་ནི་སེམས་ཆོས་སྐུ་ངོ་བོར་བྱང་ཆུབ་ཚར། དེ་གི་བདག་རྐྱེན་བྱས་ནས་ལུས་ལོངས་སྤྱོད་རྫོགས་སྐུ་དངོས་སུ་ད། འོད་དཔག་མེད་དུ་སྐྱེས་པ་སྐྱེས་ཟིན། སྤང་བ་དང་རྟོགས་པའི་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པ། དཔལ་རྡོ་རྗེ་སེམས་དཔའི་གི་སྐུ་དང་སྣང་བརྒྱན་ལ་སོགས་པ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པའི་སྐུ་ལ་ལོངས་སྐུ་མཚན་ཉིད་པ་དེ་ལྡང་འགྲོ་གི་ཡོད་རེད་བ། ད་དེ་མི་གསལ་བ་ཅིག་རེད། དེ་མ་གཏོགས་པ་གི་མཁའ་སྤྱོད་ཀྱི་གནས་སུ་གཤེགས་པ་ལྟ་བུ་དང་རིག་འཛིན་ཚངས་པའི་གི་གནས་སུ་གཤེགས་ཟེར་བ་འདྲ་པོ་དང་གཟུགས་ཁམས་གནས་རིས་རྣམ་པ་17ནང་འོག་མིན་གྱི་གནས་སུ་ལ་ལྷ་ཕོ་མོའི་གི་ངོ་བོ་རྣམ་པ་ཅན་དུ་ཡར་བཞེངས་འགྲོ་རྒྱུ་སོགས་དེ་སོགས་ཐམས་ཅད་འདྲ་པོ་ཅིག་དང་སེམས་དེ་ཡིན་གཅིག་མིན་གཅིག་གི་ད་མཐོང་ལམ་ས་དང་པོའི་རྟོགས་པ་ཡོད་པ་གཅིག་པོ་གཅིག་གིས་དེ་སོགས་ཐམས་ཅད་བཞེངས་ཐུབ་པའི་ངེས་པ་ཡོད་མ་རེད་བསམ། ད་སྒོམ་ལམ་ས་གཉིས་པ་ནས་ཡར་བཟུང་སྟེ་དེ་ས་བདུན་པ་བརྒྱད་པ་དགུ་པ་ས་10པ་མན་ཆོད་མདོར་ན་སངས་རྒྱས་མ་ཚར་བ། སྒོམ་ལམ་ས་དགུ་པོ་ཅི་རིགས་ཀྱི་རྟོགས་པ་ལ་བརྟེན་བསྡད་པ་དེ་འདྲའི་གི་སྤངས་རྟོགས་ཀྱི་ད་གོ་རིམ་འདྲ་པོ་བྱེད་དགོས་ན་སྒོམ་ལམ་ས་དགུ་པོ་གང་རུང་གི་རྟོགས་པ་མ་གཏོགས་མེད་བསྡད་པ་ཅན་གྱི་སངས་རྒྱས་པའི་གི་སངས་རྒྱས་ཟིན་པའི་རྟོགས་པ་མེད་བསྡད་པ་ཅན་ཡིན་གཅིག་མིན་གཅིག་འོ་ད་དེ་ཡིན་དགོས་རེད། སེམས་ཉིད་སངས་རྒྱས་ཚར་སོང་བ་ཡིན་ན་ད་ཆོས་སྐུའི་ངོ་བོ་ལ་བྱང་ཆུབ་ཚར་སོང་རེད། དེ་ནས་དེ་ཆུབ་ཚར་སོང་ན་དེ་ནས་དེ་གི་བདག་རྐྱེན་བྱས་པ་དེ་ནས་ལུས་ལོངས་སྐུ་མཚན་ཉིད་པ་ལ་བཞེངས་སོང་ན་འཇའ་ལུས་འཕོ་ཆེན་རྗེས་ནས་རིག་གི་ཡོད་རེད། འོ་ད་དེ་སོགས་ཐམས་ཅད་འདྲ་པོ་བསྟན་ཏེ་སེམས་ཀྱི་འཕོ་བྱ་གྱུར་པ་དེ་དེ་སངས་རྒྱས་ཆོས་སྐུ་གི་ངོ་བོ་ལ་འཕོ་བ་འདྲ་པོ་དང་། སངས་རྒྱས་མ་ཚར་ཀྱང་དེ་ཐེག་ཆེན་སྒོམ་ལམ་ས་དགུ་པོ་གང་རུང་ཅི་རིགས་ཀྱི་རྟོགས་པ་ལ་འཕོ་ཚུལ་འཇོག་འདྲ་པོ། དེ་སེམས་དེ་འཕོ་བ་ལ་བརྟེན་ནས་ལུས་དེ་དེ་ལྷ་ཡི་ཆ་བྱད་ཅན་བྱས་ནས་གནས་གཙང་ལྔ་ལ་གཤེགས་སོང་རྒྱུ་འདྲ་པོ་དང་། མཁའ་སྤྱོད་ཀྱི་གནས་སུ་ལ་དེ་རིག་འཛིན་ཕོ་མོ་ཐམས་ཅད་ཀྱི་གདུལ་བྱ་འདུལ་བྱེད་ཀྱི་རྣམ་པ་ཅན་དུ་ཕར་བཞེངས་སོང་རྒྱུ་འདྲ་པོ། འོ་ད་དེ་སོགས་ཐམས་ཅད་དེ་དེ་སྣ་ཚོགས་པ་ཡང་ནང་གསེས་སུ་དབྱེ་རྒྱུ་དང་གོ་རྒྱུ་མང་པོ་ཅིག་ཡོད་བསྡད་རྒྱུ་ཅིག་འོ་ད་དེ་རེད། དེ་སོགས་ཐམས་ཅད་བྱས་ཡོང་དུས་གང་ལྟར་ཀྱང་ང་རང་ཚོ་གི་འཕོ་བྱ་འདི་ག་རེ་འཕོ་དགོས་རེད་ཟེར་ན། ལུས་སེམས་གཉིས་ཀ་དེ་འཕོ་བྱ་ཡིན་ཟེར་ནས་དེ་ངོས་བཟུང་དགོས་ཀྱི་དེ་རེད། ལུས་སེམས་གཉིས་ཀ་འཕོ་བྱ་ཡིན་པ་མ་ཟད་གཙོ་བོ་སེམས་རྣམ་པར་ཤེས་པ་འདི་འཕོ་འདུག་གི་རེད་ཟེར་ནས་འོ་ད་འཕོ་བྱ་ངོས་བཟུང་རྒྱུ་དེ་རེད་གསུངས་པ་ཅིག་འོ་དེ་རེད། འཕོ་བྱ་ཡིན་ཞེས་ངོས་བཟུང་དགོས། འོ་ད་དེ་འཕོ་བྱ་ངོས་བཟུང་བ་དེ་རེད། ད་གང་དུ་འཕོ་དགོས་ཀྱི་རེད་ཟེར་དུས་འཕོ་ས་གང་དུ་འཕོ་བ་ཟེར་རྒྱུ་ཅན་དེ་རེད། ད་འཕོ་ས་དེ་གང་གི་སྒོ་ནས་འཕོ་དགོས་ཟེར་ན་འཕོ་བ་ཁོ་རང་ལ་དབྱེ་བ་དེ་འདིའི་སྒོ་ནས་དབྱེ་བ་རེད་གོ། འཕོ་བ་ལ་དབྱེ་ན་ག་ཚོད་ཟེར་ན་རབ་ཆོས་སྐུ་འཕོ་བ། འབྲིང་ལོངས་སྐུ་འཕོ་བ། ཐ་མ་ཐུགས་རྗེ་སྤྲུལ་སྐུ་འཕོ་བ་དང་གསུམ་ཡོད་ཟེར་ནས་འཕོ་བ་དེ་ལ་ནང་གསེས་སུ་དབྱེ་དགོས་ན་རྣམ་པ་གསུམ་རེད་འགྲོ་རེད། དབྱེ་བ་གསུམ་བཞག་པ་དེའང་འཕོ་ས་གྱུར་པའི་ཡུལ་གྱི་སྒོ་ནས་དབྱེ་འདུག་གི་ཡོད་རེད། དེ་ཡིན་དུས་འཕོ་ས་ག་ན་འཕོ་དགོས་རེད་ཟེར་ན། འོ་ད་ཆོས་སྐུ་ཞིང་དུ་རབ་ཆོས་སྐུ་ཞིང་དུ་རབ་ཏུ་བྱུང་ན་ཆོས་སྐུ་ཞིང་དུ་འཕོ་འདུག་དགོས་ཀྱི་རེད་ཟེར་འཕོ་ས་དེ། དེ་ལྟར་མ་བྱུང་ན་འབྲིང་ལོངས་སྐུ་ཞིང་ཁམས་དུ་དེ་འཕོ་འདུག་དགོས་ཀྱི་རེད་ཟེར། དེ་ལྟར་ཡང་མ་བྱུང་ན་དེ་ཐ་མ་ཐུགས་རྗེ་སྤྲུལ་སྐུ་གི་གནས་འཕོ་བ་ཟེར་ནས་ད་ནུབ་པ་སངས་རྒྱས་པ་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་བཤད་འོང་དུས་གང་ལ་ད་འཁོར་འདས་གཉིས་པོ་ཐམས་ཅད་ཚང་མ་དེ། ཆོས་སྐུ་ཞིང་ཁམས་དང་ལོངས་སྐུ་ཞིང་ཁམས་སྤྲུལ་སྐུ་ཞིང་ཁམས་དང་དེ་མ་གཏོགས་གྱུར་པའི་གི་ད་ཞིང་ཁམས་རྩ་ནས་བཞག་རྒྱུ་ཡོད་མ་རེད། ནང་པ་སངས་རྒྱས་པ་གི་ཆོས་བཤད་སྟངས་ཐེག་པ་ཆེན་པོའི་བཤད་སྲོལ་ཅིག་ཡིན་ཚར་ནས་བཟུང་སྟེ་རེད། ཉན་ཐོས་པ་གི་དེ་ཁས་ལེན་གི་མ་རེད་གོ་ཡང་། སྐུ་གསུམ་རྒྱལ་བའི་ཞིང་ཁམས་ཡིན་ཟེར་སྐུ་གསུམ་ཁོ་རང་ཁས་ལེན་གི་མ་རེད། དགྲ་བཅོམ་པ་གཅིག་པོ་གཅིག་འཁོར་འདས་གཉིས་ཟེར་དུས་མྱ་ངན་ལས་འདས་པ་ཟེར་དུས་འཁོར་བ་ལས་བྲལ་ཚར་ཙམ་གྱིས་རང་མགོ་བོས་ཙམ་གྱིས་འཁོར་བའི་སྡུག་བསྔལ་བདེ་སྡུག་ཐམས་ཅད་ལས་བྲལ་ཚར་ཙམ་གྱིས་གི་དེ་མྱང་འདས་ཟེར་མཁན་ཅན་གྱི་བཞག་དེ་ལས་མ་བྲལ་བ་ཅིག་འཁོར་བ་པ་ཟེར་མཁན་གྱི་འཁོར་འདས་གཉིས་དེ་འདྲའི་ངོས་བཟུང་རེད་མ་གཏོགས་འཁོར་བ། མྱ་ངན་ལས་འདས་པ་ཟེར་རྒྱུ་ཅན་དེ་རྒྱལ་བ་སྐུ་གསུམ་གྱི་ངོ་བོ་དང་སངས་རྒྱས་ལ་སོགས་དེ་འདྲའི་གཏན་ནས་ཁས་ལེན་གྱི་མ་རེད། ས་བཅུ་མེད་པ་སངས་རྒྱས་རང་རྒྱུད་པ་ལྟ་བ་ཐེག་ཆེན་མེད་པ་ཟེར་ནས་དེ་བཤད་དུ་ར་ཁོ་རང་སོང་བས། ད་ཐེག་པ་ཆེན་པོ་པ་ཅིག་ཡིན་ཚར་ནས་བཟུང་དེ་ལ་མཐར་ཐུག་གི་འཕོ་ས་དེ། ད། ཞིང་ཁམས་ཡོད་ཚད་ཐམས་ཅད་ཚོ་འཁོར་འདས་གཉིས་པོ་དང་འཁོར་འདས་ལམ་གསུམ་ཟེར་ནས་འཁོར་འདས་གཉིས་ཀྱིས་བསྡུས་དགོས་ཚད་ཐམས་ཅད་ཀྱི་ཞིང་ཁམས་དེ་ད་ཆོས་སྐུའི་ཞིང་ཁམས་དང་ལོངས་སྐུའི་ཞིང་ཁམས་སྤྲུལ་སྐུའི་ཞིང་ཁམས་མ་གཏོགས་ཅིག་གཏན་ནས་མེད་ཟེར་ནས་འོ་ད་དེ་བཤད་འགྲོ་དགོས་རེད། དེ་གསུམ་གྱི་ནང་བསྡུ་འགྲོ་རེད་ཚང་མ། དེ་གསུམ་མ་གཏོགས་མེད་ཚར་དུས་ད་ང་ཚོ་འཁོར་གསུམ་འཁོར་བ་གི་རིགས་དྲུག་པོ་འདི་ཚོ་ཐམས་ཅད་ཐུགས་རྗེ་སྤྲུལ་སྐུའི་ཞིང་ཁམས་ཅིག་རེད་བསྡད་ཡོད་རེད། སྤྲུལ་སྐུའི་ཞིང་ཁམས་ཡིན་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་ཚོ་འདས་པའི་སངས་རྒྱས་མར་མེ་མཛད་དང་ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ་མ་འོངས་པའི་སངས་རྒྱས་མར་མེ་མཛད་དེ་གཅིག་པུའི་ཞིང་ཁམས་ཡིན་དགོས་མ་རེད་གོ། དེ་ནས་རྒྱ་གར་ཟེར་གི་རེད། ཁམས་གསུམ་རིགས་དྲུག་ཁག་འདི་སོགས་ཐམས་ཅད་ལ་རིགས་དྲུག་པོ་འདི་ལ་ཡང་ཐུགས་རྗེ་སྤྲུལ་སྐུ་རྣམ་པ་ཐུབ་པ་རིགས་དྲུག་ཟེར་ནས་རྣམ་པ་དྲུག་ཡོད་རེད། དམྱལ་བའི་ཐུབ་པ་ཆོས་རྒྱལ་མེ་ཆུ་འཛིན་པ་ནག་པོ། ཡི་དྭགས་ཀྱི་ཐུབ་པ་དང་བྱོལ་སོང་གི་ཐུབ་པ་དང་ད་དེ་མིའི་ཐུབ་པ་དེ་ཤཱཀྱ་ཐུབ་པ། འཁར་གསིལ་དང་ལྷུང་བཟེད་འཛིན་པ་སེར་པོ་ཟེར་བ་ལྟ་བུ་དང་དེ་ནི་ལྷ་ཡི་ཐུབ་པ་དཀར་པོ། བརྒྱ་བྱིན་ཟེར་ཡ་འདྲ་པོ་དང་ཨེ་རེད། ལྷ་མ་ཡིན་གྱི་དེ་ནི་ཐུབ་པ་ཐགས་བཟང་རིས་ཟེར་ཡ་འདྲ་པོ་དང་འགྲོ་བ་རིགས་དྲུག་པོ་ཁོ་རང་འཁོར་གསུམ་འཁོར་བ་རིགས་དྲུག་པོ་འདི་ལ་ཡང་སྟོན་པ་ཐུགས་རྗེ་དེ་ནི་དེ་དཀར་ཟེར་སྟོན་པ་བཀའ་དྲིན་ཅན་གྱི་དེ་ནི་ཐུབ་པ་རིགས་དྲུག་ཡོད་འདུག་རེད། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རིགས་འཁོར་གསུམ་འཁོར་བའི་རིགས་དྲུག་པོ་འདི་ཡང་ཐུགས་རྗེ་སྤྲུལ་སྐུའི་ཞིང་ཁམས་ཅིག་རེད་ཟེར་ནས་ད་ནང་པ་སངས་རྒྱས་པས་དེ་ཐག་བཅད་འདུག་གི་ཡོད་རེད། དེ་ཡིན་དུས་མདོར་ན་ཞིང་ཁམས་ཡིན་ནས་བཟུང་དེ་ལ་ད་དེ་འཁོར་འདས་གཉིས་པོ་གང་ཡིན་ན་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་མ་གཏོགས་འགྲོ་ས་གཏན་ནས་མེད་འོང་དུས། དེ་འཕོ་ས་གྱུར་པ་དེའང་དེ་རབ་ཆོས་སྐུའི་ཞིང་ཁམས་ལ་འཕོ་འདུག་དགོས་རེད། དེ་གི་གདུལ་བྱ་ཐམས་ཅད་ནང་ནས་མཆོག་ཏུ་གྱུར་ས་འདྲ་པོ་དང་ཞིང་ཁམས་ཡག་ཤོས་འདྲ་པོ་དེ་ཆོས་སྐུའི་ཞིང་ཁམས་རེད། དེ་ཡིན་པའི་རྒྱུ་མཚན་གྱིས་རབ་ཏུ་བྱུང་ན་དེ་ན་ལ་སྐྱེ་བ་ལེན་དེ་ན་ལ་འཕོ་འདུག་དགོས་ཀྱི་ཡོད་རེད་ཟེར། དེ་ཐུབ་ཀྱི་མི་འདུག་ན་ད་འབྲིང་དུ་གྱུར་པ་ཡིན་ན་ལོངས་སྐུའི་ཞིང་ཁམས་རེད། དེ་དེ་ན་ལ་སྐྱེ་བ་ལེན་དེ་ན་ཡར་འཕོ་འདུག་དགོས་ཀྱི་ཡོད་རེད་ཟེར། ལུས་སེམས་གཉིས་པོ་འདི་ལོངས་སྐུའི་ཞིང་ཁམས་ལ་སྐྱེ་བ་ལེན་ཐུབ་འདུག་དགོས་ཀྱི་ཡོད་རེད་ཟེར། ད་དེ་མི་ཐུབ་ཚར་ནས་བཟུང་སྟེ་ད་ཐུགས་རྗེ་སྤྲུལ་སྐུ་འཕོ་བ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ནས་དེ་འགྲོ་བ་རིགས་དྲུག་མ་གཏོགས་འགྲོ་ས་མེད་དུས་ཙང་ནས་ད་འགྲོ་བ་རིགས་དྲུག་གི་དེ་ནས་གདུལ་བྱ་གྱུར་པ་དེ་སོགས་ཐམས་ཅད་ད་མ་གི་དམྱལ་བ་ནས་ཡར་འཕོས་ན་ཡི་དྭགས་ལ་འཕོ། དེའང་ཐུགས་རྗེ་སྤྲུལ་སྐུའི་ཞིང་ཁམས་རེད། དེ་ནང་གི་ཡི་དྭགས་ནས་ཡར་འཕོས་ནས་དུད་འགྲོ་ལ་འཕོས་ན་དེའང་བྱོལ་སོང་གི་དེ་ནས་ཐུབ་པ་སེང་གེ་ར་སྟེང་གི་དེ་ནས་གདུལ་བྱ་དུ་འཕོས་སོང་བ་དེ་རེད། དུད་འགྲོ་ནས་ཡར་མི་ལ་འཕོས་སོང་བ་ཡིན་ན་ཡང་མིའི་ཐུབ་པ་ཤཱཀྱ་ཐུབ་པ་དེ་ནས་སེར་པོ་དེ་གི་གདུལ་བྱ་ལ་འཕོས་སོང་བ་ཅིག་རེད། དེ་ཡིན་དུས་དེ་ནས་རིགས་དྲུག་པོ་དེ་དག་ཐམས་ཅད་བཅོམ་ལྡན་ཐུབ་པ་དྲུག་གི་གདུལ་བྱ་མ་གཏོགས་དེ་འགྲོ་ས་མེད་འོང་དུས། འོ་དེ་ནི་མཐའ་མ་ལ་ད་ཐུགས་རྗེ་སྤྲུལ་སྐུ་འཕོ་བ་ཟེར་ནས་འོ་ད་དེ་ཞིག་བཤད་དགོས་པའི་རྒྱུ་མཚན་དེ་རེད། ད་དེ་ཁྱེད་རྣམ་པ་རྣམས་པ་ཧ་གོ་སོང་ཨ། འཕོ་རྒྱུ་ཅན་དེ་ག་འདི་འཕོ་འདུག་དགོས་ཀྱི་འདུག་གཙོ་བོ་སེམས་རེད་དེ་ལུས་སེམས་གཉིས་པོ་འདི་འཕོ་འདུག་དགོས་ཀྱི་ཡོད་རེད། འཕོ་ས་ཡུལ་གང་དུ་འཕོ་དགོས་རེད་ཟེར་ན་རབ་འབྲིང་ཐ་གསུམ། འཕོ་ཐུབ་ན་རབ་ཏུ་བྱུང་ན་ཆོས་སྐུའི་ཞིང་ལ་འཕོ་དགོས་ཀྱི་རེད། དེ་ལྟར་མ་བྱུང་ན་ལོངས་སྐུའི་ཞིང་དུ་འཕོ་དགོས་ཀྱི་རེད། དེ་ལྟར་མ་བྱུང་ན་ཐུགས་རྗེ་སྤྲུལ་སྐུ་ད་ཁྱད་པར་ཅན་གྱི་གནས་རིས་གོང་མ་ཅིག་ལ་འཕོ་དགོས་ཟེར་རྒྱུ་དེ་རེད། དཔེར་ན་མི་གི་ལུས་རྟེན་འདྲ་པོ་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཤཱཀྱ་ཐུབ་པའི་གི་གདུལ་ཞིང་འདྲ་པོ་དང་ད་འདས་པའི་སངས་རྒྱས་མར་མེ་མཛད་ལ་སོགས་པ་དེ་འདྲའི་གི་གདུལ་ཞིང་ཅིག་ཏུ་གདུལ་བྱ་ཁྱད་པར་ཅན་དེ་རེག་ཐུབ་པ་ཅིག་ལ་དེ་དལ་འབྱོར་18་ཚང་བའི་གི་མི་ལུས་རིན་པོ་ཆེ་ལྷ་ལས་ལྷག་པའི་ལུས་རྟེན་ཡིན་བསམ་འདུག་རྒྱུ་ཅིག་དེ་འདྲ་ཅིག་ལ་མཚམས་སྦྱོར། དེ་འདྲ་ཅིག་གི་དེ་ནི། ལུས་སེམས་གཉིས་པོ་དེ་འཕོ་ལ་སྐྱེ་བ་ལེན་ཐུབ་དགོས་ཀྱི་རེད་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་ཡིན་དུས་ཡུལ་གྱི་སྒོ་འཕོ་ས་ཡུལ་གྱི་སྒོ་ནས་འཕོས་ན། ཡུལ་རབ་ཆོས་སྐུ། འབྲིང་ལོངས་སྐུའི་ཞིང་ཁམས། ཐ་མ་ཐུགས་རྗེ་སྤྲུལ་སྐུའི་ཞིང་ཁམས་རྣམ་པ་གསུམ་ཡོད་དུས་དེ་གསུམ་གྱི་སྒོ་ནས་འཕོ་ས་ཡུལ་དེ་རེད་གསུངས། འོ་ད་དེ་ཁྱེད་རྣམ་པ་རྣམས་ཤེས་སོང་། འཕོ་བ་དེ་ལ་དེ་དབྱེ་ན་ག་ཚོད་ཟེར་ན་དབྱེ་ན་ཡང་གསུམ་ཡོད་ཟེར། ཆོས་སྐུ་འཕོ་བ་དང་ལོངས་སྐུ་འཕོ་བ། སྤྲུལ་སྐུ་འཕོ་བ་གསུམ་ཡོད་རེད་ཟེར། དེ་ཚང་མས་ལབ་ཤེས་ཀྱི་རེད་བ། ལབ་ཤེས་ཀྱི་རེད། མང་ཆེ་ཚད་ཀྱིས་ཤེས་ཀྱི་རེད། ད་ཅི་འཕོ་བ་ལ་ཅི་སློབ་སྦྱོང་དང་ཉམས་མྱོང་ར་བྱེད་མྱོང་ཚད་ཐམས་ཅད་དེ་ཟེར་ཤེས་ཀྱི་རེད། དེ་ཡིན་པའི་དེ་ཡིན་ས་དེ་ག་ནས་དབྱེ་འོང་རེད་ཟེར་དུས་འདི་འཕོ་ས་བྱེད་པའི་གི་ཡུལ་གྱི་སྒོ་ནས་བཤད་འོང་རེད། བཤད་འོང་རེད། འཕོ་ས་གི་ཡུལ་དེ། དེ་ནས་ཡུལ་དེ་ལ་རབ་ཆོས་སྐུ། ཡུལ་འབྲིང་ལོངས་སྐུ། ཡུལ་ཐ་མ་ཐུགས་རྗེ་སྤྲུལ་སྐུ་ཞིང་ཁམས་ཟེར་ནས་འོ་ད་དེ་རྣམ་པ་གསུམ་ཡོད་ཟེར། འོ་དེ་རེད། འོ་ད་དེ་འཕོ་ས་བྱེད་པའི་ཡུལ་རེད། དེ་འཕོ་ལུགས་ད་ག་འདྲ་ཞིག་འཕོ་དགོས་རེད། འཕོ་ཚུལ་ཇི་ལྟར་འཕོ་ལུགས་འཕོ་སྟངས་ག་འདྲ་ཞིག་འཕོ་དགོས་རེད་ཟེར་ན། འཕོ་ཚུལ་ཇི་ལྟ་བུའི་འཕོ་བ་ནི་ཟེར། ད་དེ་ལ་འཕོ་ལུགས་དེ་ལ་རྣམ་པ་གཉིས་ཡོད་ནི་རེད་ཟེར། ཡང་ན་རང་ཉིད་རང་གིས་འཕོ་བ་དང་གཞན་པ་གཞན་གྱིས་འཕོ་བ་དེ་གཉིས་ཡོད་དོ་ཟེར་དུས་འཕོ་ཚུལ་དང་འཕོ་ལུགས་དེ་ད་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ཡང་ན་རང་ཉིད་རང་གིས་འཕོ་དགོས་ཀྱི་རེད། ཡང་ན་གཞན་པ་གཞན་གྱིས་འཕོ་དགོས་ཀྱི་ཡོད་རེད། ད་དེ་མ་གཏོགས་དེ་ནི་འཕོ་ལུགས་འཕོ་སྟངས་གཞན་དག་རྩ་ནས་འགྲོ་ས་ཡོད་ནི་མ་རེད་ཟེར་རྒྱུ་འོ་ད་དེ་རེད། ད་དེ་ལ་ཡང་འགྲེལ་བཤད་མ་བརྒྱབ་ན་གོ་མ་རེད་གོ། རང་ཉིད་རང་གིས་འཕོ་ཟེར་རྒྱུ་ཅན་དེ་ག་འདྲ་ཅིག་རེད་ཟེར་ན་འདི་ལ་རྣམ་པ་གཉིས་ཡོད་རེད། དེ་ལ་གཉིས་ག་འདྲ་རེད་ཟེར་ན། དུས་ནམ་རྒྱུན་རང་ཉིད་རང་གིས་དཔེར་ན་ད་ད་གིན་གོང་ནས་ཞུས་ཚར་སོང་། དམ་པའི་ཆོས་ཀྱི་རྒྱུ་བྱས་དགེ་བའི་བཤེས་གཉེན་གྱི་རྐྱེན་བྱས་ནས་རྒྱུ་རྐྱེན་གཉིས་པོ་དེ་ལ་བརྟེན་ནས་དཔེར་ན། ཉན་ཐོས་པ་ཁོ་རང་ཚོ་གི་འཕོ་བ་ཟེར་མཁན་དང་འཕོ་ས་འཕོ་བྱེད་ཀྱི་རབ་ཆོས་སྐུ་འདྲེན་ལོང་གི་རྩ་བ་ཉིད་ནས་ཁས་ལེན་གི་མ་རེད་དེ། མི་མ་གཏོགས་ཀྱང་དོན་མི་སྤོང་ཟེར་བ་ནང་བཞིན་བྱས་ཏེ་འཕོ་བ་ཁས་མ་ལེན་ན་ཡང་འཕོ་ཚུལ་ཁོ་རང་ཚོ་ལ་དོན་དག་དེ་ཚང་བསྡད་ཡོད་རེད། ཆ་ཚང་གཅིག་དེ་ཚང་སྟངས་ག་རེ་ཟེར་ན། ཉན་ཐོས་པ་ཁོ་རང་ཚོ་གིས་ཁོ་རང་ཚོ་རང་གིས་རང་ལ་རང་ཉིད་རང་གི་འགན་ཡིན་གྱི་གཞན་ནི་སུ་ཡི་འགན་དུ་འགྱུར་གསུངས་པ་ནང་བཞིན་ཅན་གྱི་བཤད་ནས། རང་གིས་རང་ལ་དགེ་བའི་བཤེས་གཉེན་གྱིས་བསྟེན། རང་གིས་རང་ལ་དམ་པའི་ཆོས་དེ་བསྒྲུབས། གཞི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། འོ་ད་དེ་འདྲའི་བཤད་པའི་གི་ཉམས་ལེན་ལ་བརྟེན་ནས་ཉན་ཐོས་པ་ཁོ་རང་ཚོ་གི་ཆོས་ད་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་ལ་སོགས་པ་ཅི་རིགས་ཉམས་སུ་བླངས་ནས་རང་གིས་རང་ལ་ཉམས་ལེན་བྱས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 ་བསྡད་པ་དེ་ལ་བརྟེན་ནས། དེ་མ་གི་གི་པའི་ངན་སོང་གསུམ་གྱི་སྐྱེ་སྒོ་ཕར་ཁེགས་ནས་ཡར་མཐོ་རིས་ད་ལྷ་དང་མི་ཁྱད་པར་དུ་ལྷ་ལས་ལྷག་པའི་གི་ལུས་རྟེན་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ལ་བསྡམས་ནས། དེ་ནས་དགྲ་བཅོམ་པའི་གོ་འཕང་ལ་སོགས་པ་ཡར་ཐོབ་ནས་འཁོར་གསུམ་འཁོར་བ་ལས་ཕྱིར་ཐར་སོང་རྒྱུ་ཅིག་དེ་འདྲའི་བྱུང་བ་དེ་དེ་རང་ཉིད་རང་གི་འཕོས་པ་དེ་རང་རེད། འཕོ་ཚུལ་དེ་རེད། རང་ཉིད་རང་གི་དེ་ནས་བདག་ཉིད་བདག་གི་འགན་ཡིན་གྱི་གཞན་ནི་སུ་ཡི་འགན་དུ་འགྱུར་སོང་། རང་ཉིད་རང་གི་བཀའ་དྲིན་ཆེ་བ་བྱས། རང་ཉིད་རང་གི་ད་འགན་ཤག་བྱས་ནས་ཡར་འཕོས་སོང་རྒྱུ་དེ་རེད། དེ་གི་རྒྱུ་དམ་པའི་ཆོས་སྒྲུབ་པ་དང་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ནས་རང་ཉིད་ཀྱི་རྐྱེན་ཞི་ལྷག་གི་ཏིང་ངེ་འཛིན་ལ་སོགས་པ་ཉམས་སུ་བླངས་མེད་ན། དེ་ཁོ་ངན་སོང་གསུམ་ལ་མར་སྐྱེ་མི་འགྲོ་བའི་གི་དེ་ཐབས་ཡོད་ནི་མ་རེད་བ། དེ་མར་སྐྱེ་མི་བཅུག་རྒྱུ་དེ་རང་ཉིད་རང་གི་རྒྱུ་རྐྱེན་ལ་བརྟེན་ནས་དེ་ཉམས་སུ་བླངས་ནས་ཡར་འཕོས་སོང་རྒྱུ་ཅིག་ཡིན་དུས། དེ་མེད་མ་གཏོགས་ཀྱང་དོན་མི་སྤོང་བ་ཡིན་དུས་འཕོ་བ་ཟེར་མཁན་དེ་ཁོ་རང་ཚོ་གིས་ཁས་ལེན་གྱི་མ་རེད། ཁས་ལེན་གྱི་མ་རེད་པས་དོན་དག་འཕོ་བ་རང་རེད་དུ་ཡོད་རེད། དེ་ཡིན་དུས་ཉན་ཐོས་ཀྱི་ཐེག་པའི་ཆོས་ཚུལ་ཐམས་ཅད་ཡང་ཉན་ཐོས་པའི་འཁོར་གསུམ་འཁོར་བའི་སེམས་ཅན་ཐམས་ཅད་ཀྱི་ལུས་སེམས་གཉིས་པོ་དེ་འཕོ་བྱ་རང་རེད། ཉན་ཐོས་ཉན་རང་གཉིས་ཀྱིས་བསྡུས་དགོས་པའི་གི་ཐེག་པའི་ཆོས་ཚུལ་ཐམས་ཅད་འཕོ་བྱེད་རང་རེད། དེ་གི་འབྲས་བུ་དགྲ་བཅོམ་པ་ལྷག་བཅས་དང་ལྷག་མེད་ཀྱི་དགྲ་བཅོམ་པའི་འབྲས་བུ་ཐོབ་ཚད་ཐམས་ཅད་ཚང་མ་དེ་ཡང་འཕོ་བའི་གི་འཕོ་འབྲས་རང་རེད། དེ་ཡིན་དུས་འཕོ་བྱ་འཕོ་བྱེད་འཕོ་ཚུལ་གསུམ་གྱི་ནང་ན་མ་འདུས་པའི་གི་ནང་པ་སངས་རྒྱས་པའི་ཆོས་ཚིག་གཅིག་དོན་དག་སྣེ་གཅིག་ཡོད་ནི་མ་རེད། ཆོས་ཕུང་84000་པ་ཐམས་ཅད་དུ་འཕོ་བ་རང་རེད་ཟེར་དགོས་པའི་གི། ཡང་ན་འཕོ་བྱ་རེད། ཡང་ན་འཕོ་བྱེད་རེད། ཡང་ན་འཕོ་ཚུལ་རེད། ཡང་ན་འཕོ་འབྲས། ད་དེ་མ་གཏོགས་འགྲོ་ས་གཏན་ནས་མེད་པ་ཡིན་དུས། གང་ལྟར་ཀྱང་ནང་པ་སངས་རྒྱས་པའི་ཆོས་ཡིན་ན་འོ་ད་འཕོ་བའི་གོ་དོན་ཚང་བ་དང་འཕོ་བའི་དོན་དག་ལྡན་པས་ཁྱབ་ཟེར་ནས་འོ་ཆ་འདྲ་བཅའ་ཆོག་པའི་གི་རྒྱུ་མཚན་དེ་རེད། དེ་ཧ་དེ་མ་གོ་ནས་དེ་འཕོ་བ་དེར་དགག་པ་བརྒྱབ་ཞབས་འདྲེན་ཞུས་དེ་མ་རེད་པས། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཉན་ཐོས་པ་ཀྱང་འཕོ་བ་ཟེར་བའི་ཆོས་དེ་ཁས་ལེན་གྱི་མ་རེད། དེ་ཁས་མ་བླངས་ཀྱང་འདྲ་སྟེ་དོན་དག་ཁོ་རང་ཚོ་འཕོ་བྱ་འཕོ་བྱེད་འཕོ་ཚུལ་གསུམ་གང་གི་རེད་བཤད་ན་འཕོ་བ་རང་རེད་ཟེར་རྒྱུ་དེ་རེད། ཁོ་རང་ཚོ་གི་མཐའ་འབྲས་དགྲ་བཅོམ་པ་དེ་འཕོ་བའི་གི་འཕོ་འབྲས་རེད། འོ་ད་འཕོ་བྱེད་གྱུར་པ་དེ་ཁོ་རང་ཚོ་ཞི་ལྷག་གི་གཞི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བ་དེ་ནི་ཞི་ལྷག་གི་ཏིང་ངེ་འཛིན་སྒོམ་པ་སོགས་ལས་བཟུང་སྟེ་ཁོ་རང་ཚོ་ལ་ཡ་དེ་འཁོར་གསུམ་འཁོར་བའི་ནང་ལོགས་ནས་གནས་རིགས་དམ་པ་ཐར་པའི་གི་འབྲས་བུ་ལ་ཡ་འཕོ་བྱེད་གྱུར་པ་དེ་རེད། འཕོ་བྱ་འཕོ་བྱེད་འཕོ་ཚུལ་ཚང་མ་རེད། དེ་འཕོ་ཚུལ་འདི་འཕོ་བྱ་གྱུར་པ་དེ་ཁོ་རང་ཚོ་གི་སེམས་རིག་རྣམ་པར་ཤེས་པ་དེ་གཙོ་བོ་བྱས་ནས་དེ་དགྲ་བཅོམ་པའི་གོ་འཕང་འཕོས་སོང་རེད་བ། འོ་དེ་ཡིན་ན་འཕོ་བ་རང་རེད་ཟེར་རྒྱུ་འོ་དེ་རེད། ད་དེ་དང་མཚུངས་པ་བྱས་ནས་ད་ཐེག་པ་ཆེན་པོ་པ་གི་མདོ་དབུ་སེམས་གཉིས་པོ་ཡིན་ན་འདྲ། གསང་སྔགས་ཕྱི་རྒྱུད་སྡེ་གསུམ་པོ་ཡིན་ན་འདྲ། ནང་རྒྱུད་སྡེ་གསུམ་པོ་ག་རེ་ཡིན་ན་ད་རང་ཉིད་རང་གི་འཕོ་ཟེར་དུས་མི་ཤེས་ཀྱི་སྐྱོན་མ་རེད། སྨིན་བྱེད་ཀྱི་དབང་ཞུ། གྲོལ་བྱེད་ཀྱི་ཁྲིད་གདམས། དེ་རང་གི་བསྐྱེད་རྫོགས་སྒོམ་པའི་གི་ལམ་ཉམས་སུ་ལེན་པ་ལ་ཆེ་ཐུང་ཆུང་ཐུང་ཞིག་ཉམས་ལེན་བྱས་ནས། ཉམས་ལེན་རྐྱང་རྐྱང་བྱས་ནས། ཉམས་ལེན་རྐྱང་རྐྱང་བྱས་ནས་ད་མ་གི་གི་གནས་རིགས་འཁོར་གསུམ་འཁོར་བ་གི་ངན་སོང་གསུམ་པོ་ལ་སོགས་པ་ཐམས་ཅད་དུ་བྲལ། དེས་མ་ཟད་པ་ཅིག་གིས་དེ་འཁོར་གསུམ་འཁོར་བ་རིགས་དྲུག་པ་ཐམས་ཅད་ཀྱི་གནས་རིགས་ཐམས་ཅད་དུ་སྐྱེ་རྒྱུ་དེ་ཕར་ས་བོན་དུ་མ་བཏབ་པའི་ཐོག་ནས་ཕར་དགག་པ་བྱེད། ཡ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་ཡར་སྒྲུབ་པ་བྱེད་པའི་གི་རྒྱུ་དམ་པའི་ཆོས་རྐྱེན་དགེ་བའི་བཤེས་གཉེན་དེ་སོགས་ལ་བརྟེན་ནས་དེ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཁྲིད་གདམས་པ་ལ་སོགས་པ་དེ་འདྲའི་གི་ཉམས་སུ་བླང་བ་ལ་བརྟེན་ནས་དེ་རང་ཉིད་རང་གི་ཡར་ཡར་ཡར་འཕོ་འགྲོ། རང་ཉིད་རང་གི་འགན་བཞེས། རང་ཉིད་རང་གི་སྤྱོད་པ་སྤྱོད་བཞིན་བྱས་ནས་ཐར་པ་དང་ཐམས་ཅད་མཁྱེན་པ་ད་དཔེར་ན་ས་དང་པོའི་གི་རྟོགས་པ་ཐོབ་དུས་ཡོད་ནའང་རང་ཉིད་རང་གི་ད་ཡར་འཕོས་སོང་རྒྱུ་རེད། དེ་ནི་ཉམས་སུ་ལེན་པ་ལ་བརྟེན་ནས་ས་གཉིས་པའི་རྟོགས་པ་ལ་འཕོས་སོང་ན་དེའང་རང་ཉིད་རང་གི་འཕོས་པ་རེད། ས་གཉིས་པའི་འཕགས་པ་དེ་གི་སྒོམ་སྒྲུབ་ཉམས་ལེན་བྱས་པ་ལ་བརྟེན་ནས་ས་གསུམ་པའི་རྟོགས་པ་ལ་ཡར་འཕོས་སོང་ན་དེའང་རང་ཉིད་རང་གི་འཕོས་པ་རེད། རང་ཉིད་རང་གི་འཕོ་བ་ཟེར་རྒྱུ་ཅན་གྱི་གོ་དོན་གཅིག་དེ་རེད། ཅི་ཡང་ས་ལམ་གྱི་རྟོགས་པ་སོགས་གང་ཡང་མེད་བསྡད་པ་ཅན་གྱི་ཡིན་ན་ཡང་། ད་འཕོ་ལུགས་འདི་དེ་སྦྱོང་བ་ལ་བྱས་ནས་དང་པོ་འོག་ནས་མར་སླེབས་འོང་རེད་གི། ལོངས་སྐུ་གི་འཕོ་བའི་གི་གནས་སྐབས་སུ་དཔེར་ན་འོད་དཔག་མེད་ཀྱི་འཕོ་ལུགས་འདི་ཐམས་ཅད་དང་པོ་སྨིན་བྱེད་ཀྱི་དབང་ཞུ། དེ་ནས་གྲོལ་བྱེད་ཀྱི་ཁྲིད། དེ་ནས་རང་གི་སྦྱོང་བ་བྱས་ནས་འཕོ་བ་རང་འདི་ལ་སྦྱོང་བ་བྱས་ནས་ཚེ་རྣམ་པར་ཤེས་པ་གང་ལ་སྤོ་ཡོད་དྲན་ན་སྤོ་བ་ལ་རང་དབང་ཐོབ་འདུག་དགོས་པའི་ཅན་གྱི། ས་ལམ་གྱི་རྟོགས་པ་སོགས་ཅི་ཡང་མེད་བསྡད་ཀྱི་ཡོད་ན་ཡང་འཕོ་བ་རང་སྦྱོང་སྟོབས་ཀྱིས་རང་གི་ཚེ་འཕོས་པའི་གི་ནུས་པ་ཡོད་བསྡད་པ་ཅིག་དེ་འདྲའི་མང་པོ་ཡོང་གི་ཡོད་རེད་གོ། དེ་འདྲའི་ཡོད་བསྡད་པའི་འཕོ་བའི་ཉམས་ལེན་ཅན་དེ་སོགས་ཐམས་ཅད་ད་བུ་ཐར་ཤི་བོའི་ཧ་ལམ་ ཆད་ཅི་ཤེས་ད་ནོར་བུ་ཆད་མ་ཤེས་པ་དེ་འདྲའི་རེད་འོང་དུས་མཐོང་བ་ཞོག་གི་སྟོབས་ཀྱི་སྒོ་ནས་རང་ཉིད་རང་གི་བཙན་ཐབས་བྱས་ནས་དེ་འཕོ་དགའ་མོ་ཅིག་དེ་འདྲའི་ཡོད་རེད་གོ། འཕོ་ལུང་འདི་སྒམ་འཕོ་བ་འདི་ཁོ་རང་ཉམས་ལེན་བྱས་ནས་དེ་ཡ་གཅིག་ཐ་ཤོག་རེ་རེ་བལྟས་གཉིས་རེ་ཚ་བལྟས་ཚ་དེ་སོང་ངས་ཁོ་རང་འགྲོ་ཚར་སོང་རྒྱུ་དེ་འདྲའི་ཡོད་རེད། ད་དེ་དུས་རྒྱུན་དུ་གི་ཉམས་ལེན་དུས་རྒྱུན་དུ་ཉམས་ལེན་ཐོག་སོང་བའི་རྒྱུ་མཚན་ཅི་མ་རེད་དེ། འཕོ་ལུང་ཁོ་རང་བྱུང་ནས་འཕོ་བ་འདི་ལ་དཔེ་མ་སྲིད་ཀྱི་བྱང་ཆ་ཆེན་པོ་ཅིག་བྱས། བྱང་ཆ་ཆེན་པོ་བྱས་ཚེ་འཕོ་བའི་གི་ནུས་པ་ཡོད་བསྡད་མཁན་རྣམ་ཤེས་སྤར་བའི་གི་ནུས་པ་བྱུང་བསྡད་པ་དེ་འདྲའི་ཡོད་བསྡད་དུས། ད་དུས་ལ་བབ་པའི་གི་ཚེ་ན་རང་ཉིད་ད་འཆི་བ་ཐག་ཆོད་ཤི་བོ་ཆད་ཅིག་བྱས་འོང་དུས། དེ་སྐབས་དེ་དུས་ནི་རང་གིས་རང་ལ་འཕོ་བ་བཏབ་འོང་དུས་དེའི་སྟོབས་ཀྱི་སྒོ་ནས་དེ་ཡིན་ན་ལ་སོང་ངས་འཕོ་འགྲོ་མི་བྱེད། ཨོ་དེ་འདྲས་ཡོད་རེད། དེ་སོགས་ཐམས་ཅད་ད་རང་ཉིད་རང་གི་འཕོ་བ་ཟེར་རྒྱུ་ཅན་ཨོ་ད་དེ་རེད། དེ་ཁྱེད་རང་གིས་ཤེས་དགོས་རྒྱུ་ཅན་གཅིག་དེ་རེད་ཨེ་གོ། འཕོ་ཚུལ་དེ་ལ་རང་ཉིད་རང་གི་འཕོ་བ་དང་ཟེར་རྒྱུ་དེ་རེད། རང་ཉིད་རང་ལ་འཕོ་བ་གཉིས་འདུག་བ། ཕྱི་ཐེག་པ་ཐམས་ཅད་ཀྱི་རང་ཉིད་རང་གི་ཆོས། རྒྱུ་དམ་པའི་ཆོས་ཀྱི་དགེ་བའི་བཤེས་གཉེན་ལ་བརྟེན་ནས་དེ་བསྐྱེད་རྫོགས་ཀྱི་གདམས་པ་ལ་སོགས་པ་རང་གི་ཞི་ལྷག་གི་ཏིང་ངེ་འཛིན་སོགས་ཅི་ཚོགས་ཉམས་སུ་ལེན་པ་ལ་བརྟེན་ནས་ད་ལུས་ངག་ཡིད་གསུམ་གྱིས་ཟེར་དགོས་རོ། དགེ་བ་སྒྲུབ་མི་དགེ་བ་སྤོང་བ་ལ་བརྟེན་ནས་དགེ་སྒྲུབ་སྡིག་སྤོང་བྱས་པའི་འབྲས་བུ་ལ་བརྟེན་ནས་གནས་རིགས་ངན་པ་ལ་སྐྱེ་མི་དགོས་པ་གནས་རིགས་བཟང་པོ་ཐམས་ཅད་ལ་གོང་ནས་གོང་དུ་རང་ཉིད་རང་གིས་ཡར་འགྲོ་ཐུབ་པ་ཐམས་ཅད་ཚང་མ་དེའོ་རང་ཉིད་རང་གི་འཕོས་པ་རེད། ཐུན་མོང་མ་ཡིན་པའི་གི་ཡང་བེད་སྤྱོད་གཏོང་རྒྱུ་ཅིག་གི་ཅ་ལག་དེ་འཕོ་བའི་གི་རིམ་པ། འཕོ་བ་གཏད་རྒྱུ་ཅན་གྱི་ཡོད་རོགས་གཞན་ལ་འཕོ་བ་གཏད་པ་ཟེར་རྒྱུ་ཅན། དང་པོ་རང་ཉིད་སྦྱངས་པ་ཞིག་སྦྱངས་ཚར་བའི་རྗེས་སུ་དེ་འཕོ་བ་གཞན་ལ་གཏད་དགོས་རྒྱུ་ཅིག་ཡོད་པ། དེ་གཞན་ལ་གཏད་རྒྱུ་འཕོ་བ་དེ་རང་ཉིད་རང་ལ་གཏད་པ་ལ་བརྟེན་ནས། དེ་ནི་ས་ལམ་གྱི་རྟོགས་པ་རྟོགས་ཀྱི་སྒོ་ནས་ཡར་སྐྱེ་བ་གོང་དུ་འཕོ་ཐུབ་པ་མིན་ན་ཡང་འཕོ་བ་བྱུང་བའི་སྟོབས་ཀྱི་སྒོ་ནས་ཡང་དེ་ནི་རང་ཉིད་འཕོ་རིང་ཀ་ཡ་གི་གི་ཅིག་ཁམས་གསུམ་ལས་འདའ་སྟེ་བསྡད་ཅིག་ས་ཐོབ་ཀྱི་རྟོགས་པ་འདྲ་པོ་དང་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དེ་འདྲའི་འཕོ་ཐུབ་ཀྱི་ཡོད་ན་མེད་ན་འོ་ད་མི་ཤེས་ཏེ། གང་ལྟར་དུ་ངན་སོང་གསུམ་ལ་སྐྱེ་བ་རྩ་ནས་ལེན་མི་དགོས་པར་རང་ཉིད་རང་གི་འཕོ་བ་གཏད་པ་ལ་བརྟེན་ནས་སོང་ངེ་འགྲོ་ཚར་དུས་ནི། ཆོས་ལྡན་གྱི་དལ་འབྱོར་18་ཚང་བའི་ཆོས་ལྡན་གྱི་ལུས་རྟེན་ཁྱད་པར་ཅན་དེ་འདྲའི་གི་ལུས་སུ་ལེན་འགྲོ་རྒྱུ་འདྲ་བོ་དེ་སོགས་ཐམས་ཅད་ཡོང་གི་ཡོད་རེད། འོ་ད་དེ་ལ་རང་ཉིད་རང་གི་འཕོ་ཚུལ་རྣམ་པ་གཉིས་ཡིན་ཟེར་རྒྱུ་འོ་ད་དེ་གཉིས་རེད། དེ་ཁྱེད་རྣམ་པ་ཤེས་སོང་བ། རང་ཉིད་རང་གི་འཕོ་བ་དང་གསུམ་པ་རེད། དེ་གཞན་པ་རིགས་གཞན་གྱི་འཕོ་བ་ཟེར་རྒྱུ་ཅན་དེ། ད་གཞན་པ་གཞན་གྱི་འཕོ་བ་ཟེར་མཁན་དེ་ཕལ་ཆེར་གྱིས་གོ་བསྡད་རྒྱུ་དེ་རེད། ད་འཕོ་བ་འཕོ་བ་ཟེར་རྒྱུ་ཅན་དེ་ཕ་གིའི་མི་གཅིག་གཞན་གྱིས་ཤི་ཚར་བའི་གི་རོ་མགོ་ཕོ་ན་ལ། དེ་ཤི་རྒྱུ་དེ་མིན་པའི་གི་བླ་མ་ཅན་གྱིས་སླེབས་འོང་ནས་དེ་ཧ་ཧོད་ཟེར་གྱི་འདུག་ཟེར་ནས་ད་ཅི་དགག་པ་རྒྱག་ས་ཐམས་ཅད་ཀྱི་དེ་རེད། འཕོ་བ་ཉམས་ལེན་བྱེད་ཟེར་དུས་དེ་ལ་ཤི་བོ་གཅིག་གི་མགོ་ལ་འགྲོ་ཧ་ཧོད་ཟེར་རྒྱུ་དེ་སྐྱིད་པོ་ཡིན་ནོ་མང་ཆེ་ཚད་ཤ་བསྡད་ཀྱི་འདུག་ཟེར་ནས། རང་ཉིད་རང་གི་འཕོ་བ་ལ་ཉམས་ལེན་བྱེད་འདུག་མཁན་དེ་སོགས་ཐམས་ཅད་ཀྱང་འཕོ་བའི་གི་གོ་དོན་ཡག་པོ་ཅིག་ཆ་ཚང་བ་བྱེད་དུ་བློ་འགྲུབ་པ་ཅན་གྱི་གོ་རྟོགས་བྱུང་མི་འདུག་བྱུང་མཁན་དཀོན་པོ་འདུག་འཕོ་བ་ཟེར་རྒྱུ་ཅིག་རང་མགོ་ཅིག་ལ་ཧ་ཧོད་ཟེར་རྒྱུ་གཅིག་པོ་ལ་མང་ཆེ་ཚད་དེ་གོ་བསྡད་ཀྱི་འདུག་དེ་ཡིན་སྣང་ཤར་བསྡད་ཀྱི་འདུག་དེ་རྩ་ནས་མ་རེད་ཟེར་ཁ་སང་གོང་ནས་ངས་ཞུ་རྒྱུ་ཨེ་མི་བྱུང་། འོ་ད་དེ་རེད། གཞན་པ་གཞན་གྱིས་གཏད་ཟེར་བ་དེ་རེད། ཤི་བོ་གཞན་གཅིག་གི་མགོ་ཕ་གི་ལ་འགྲོ་ནས་བླ་མ་གཞན་གཅིག་གིས་གཏད་འོང་དུས། ད་དེ་ལ་འཕོ་བ་གཏད་མཁན་གྱུར་པའི་བླ་མ་དེ་ལ་ཡང་རབ་འབྲིང་ཐ་གསུམ་རབ་སངས་རྒྱས་ཀྱི་རྟོགས་པ་དངོས་སུ་ཡོད་བསྡད་པའི་གི་སངས་རྒྱས་འཕགས་པ་ཅིག་ཡིན་དགོས་ཀྱི་ཡོད་རེད། དེ་ལྟར་མཆོག་ཏུ་གྱུར་པའི་འཕོ་ལྡན་བླ་མ་མཆོག་ཏུ་གྱུར་པ་རེད། འབྲིང་དུ་གྱུར་པ་ཅན་དེ་ས་ཐོབ་ཀྱི་འཕགས་པ་ཅིག་ཡིན་དགོས་རེད། ས་10་པོ་གང་རུང་གི་རྟོགས་པ་ཡོད་བསྡད་པ་ཅན་ཅིག་རེད། དེ་ས་ཐོབ་ཀྱི་འཕགས་པ་འབྲིང་ས་ཐོབ་ཀྱི་རྟོགས་པ་ཡོད་པ་དེ་ལ་ས་10་གི་རྟོགས་པ་ཡོད་པའི་གི་ནང་ཚན་སུ་དབྱེ་དགོས་ན་རྣམ་པ་10་དགག་ཆོག་རེད་བ། བྱང་ཆུབ་སེམས་དཔའ་རྟོགས་པའི་རིམ་པ་10་ཡོད་པ་དང་དུ་བྱང་ཆུབ་སེམས་དཔའ་10་ཟེར་བཞག་ཆོག་གི་རེད། དེ་ནས་འཕོ་ལྡན་བླ་མ་ཐ་མ་འདྲ་ཅིག་ཅིག་ཡིན་ན་ནི་ད་ཚོགས་ལམ་དང་སྦྱོར་ལམ་གྱི་རྟོགས་པ་ཡོད་ན་ཅི་ཞིག་མདོར་ན་སོ་སོ་སྐྱེ་བོ་རེད། མེད་པ་ཚོ་ཚོགས་སྦྱོར་གྱི་རྟོགས་པ་ཙམ་ཡང་གང་ཡང་མེད་བསྡད་པ་ཡིན་ན་རང་ཉིད་འཕོ་བ་བྱུང་ཟིན་པའི་སྟོབས་ཀྱིས་ཐ་མལ་པ་སོ་སྐྱེ་འཆིང་བ་ཀུན་ལྡན་ཅན་གྱི་གང་ཟག་ཅན་གྱི་ཚོགས་ལམ་དང་སྦྱོར་ལམ་གྱི་རྟོགས་པ་ཙམ་ཡང་མེད་བསྡད་པ་ཅིག་གིས་ཡིན་ན་འཕོ་བ་འདི་ཧ་ཅང་གི་གཞུང་སྟོབས་ཀྱི་སྒོ་ནས་ཚེ་རྣམ་པར་ཤེས་པ་སྤར་བ་དང་རང་སྲོག་རང་གིས་བཅད་པ་ལ་ཧ་ཅང་གི་བྱང་ཆ་ཐོབ་ལྡན་དེ་མུ་སྟེགས་པ་ལ་ཡོད་ས་རེད་གོ། འཕོ་བ་ཟེར་མཁན་དེ་ནང་པ་སངས་རྒྱས་པ་ཁོ་ན་གིས་ཉམས་སུ་ལེན་རྒྱུ་ཅན་གྱི་དང་གཞན་དག་ལ་མེད་པའི་ཁྱབ་པ་འདྲ་བོ་དེ་འདྲ་རེད་མི་འདུག་གོ། ཁྱད་པར་དེ་བཤད་འོང་དུས་གོང་ལ། དེ་གི་འཕོ་བ་ཟེར་མཁན་དེ་ལ་འཕོ་བ་གྲོང་འཇུག་གི་སྐོར་ད་འོ་ནས་མ་ལ་སླེབས་ཆོག་གི་སླེབས་ངོ་རེད། དེ་དུས་སྐོར་ལ་བཤད་ཆོག་འདུག་འཕོ་བ་གྲོང་འཇུག་ཟེར་མི་དེ་ཚོ་མུ་སྟེགས་པ་ཁྱོ་དེ་འདྲས་བྱས་ནས། དེ་ནས་བེད་སྤྱོད་གཏོང་ཉམས་ལེན་བྱེད་སྦྱོང་བ་བྱས་པ་ལ་བརྟེན་ནས་ཐེག་པ་ཆེན་པོའི་ཚོགས་སྦྱོར་གྱི་རྟོགས་པ་དང་ཕར་བཞག་བྱང་ཆུབ་སེམས་དཔའ་དང་གི་གདམས་པ་ཙམ་ཡང་ཡོད་ནི་མ་རེད་བ་སྟེ། དེ་ཡིན་ན་ཡང་གཞན་ལ་གནོད་པ་བྱ་བའི་ཆེད་དུ་ལ་འཕོ་བ་གྲོང་འཇུག་གཅིག་པོ་སྦྱངས་ནས་འདྲེ་སྲིན་གདུག་པ་ཅན་ནང་བཞིན་བྱས་ནས་དེ་སེམས་ཅན་ལ་གནོད་འཚེ་བྱེད་འགྲོ་འདུག་དེ་འདྲ་འདྲ་ཡོད་པའི་ལོ་རྒྱུས་མང་པོ་འདུག་དེ་ཡིན་དུས་ཙང་ནས་དེ་ནི་འཕོ་བ་འདི་རང་སྦྱོང་བ་ལ་བརྟེན་ནས་བྱུང་ཐེངས་ཁོ་གང་ཐེངས་ཁོ་ནས་རང་གི་ཚེ་རང་གི་བཙན་ཐབས་སུ་སྤར་དགོས་བྱུང་བ་ཅིག་འོ་དེ་སོགས་ཐམས་ཅད་ཡོང་གི་ཡོད་རེད་གོ། རང་གིས་རང་སྤར་མི་ཡོད་རེད་དེ་གཞན་ལ་གཞན་སྤར་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་སྦྱིན་པ་གཞན་གྱིས་སྟེར་བ་ཟེར་རྒྱུ་ཅིག་དེ་སྟེར་མཁན་གྱི་བླ་མ་དེ་ལ་རང་འབྲས་ཐར་སོང་ཟེར་རྒྱུ་དེ་རེད། ད་ཐ་མ་ཐར་རྒྱུ་མེད་པ་དེ་ཚད་དང་ལྡན་པ་བྱང་ཆུབ་སེམས་ཀྱི་སྡོམ་པ་ལྡན་མཁན་གྱི་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དཔའ་བྱང་ཆུབ་ཀྱི་སེམས་མཚན་ཉིད་པ་རང་རྒྱུད་སྐྱེས་བསྡད་ཡོད་ན་ད་ཐེག་ཆེན་ཚོགས་ལམ་པའི་རྟོགས་པ་རང་རྒྱུད་སྐྱེས་འགྲོ་རེད་རེད། བྱང་སེམས་མཚན་ཉིད་པ་རང་རྒྱུད་ལ་སྐྱེ་བ་དང་། ཐེག་ཆེན་ཚོགས་ལམ་ཆུང་ངུ་རང་རྒྱུད་སྐྱེ་བ་གཉིས་པོ་དུས་མཉམ་རྫས་གཅིག་བཤད་ལུགས་མི་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་རེད། རྡོག་རྡོག་གཅིག་རེད། འོ་ད་དེ་འདྲ་བོ་ཅིག་རེད། བྱང་ཆུབ་སེམས་མཚན་ཉིད་པ་སྐྱེས་མེད་ན་བྱང་ཆུབ་སེམས་ཀྱི་བསླབ་སྡོམ་ཉམས་སུ་ལེན་ནས་བྱང་ཆུབ་སེམས་དངོས་སུ་སྐྱེས་བསྡད་མེད་ན་བྱང་ཆུབ་སེམས་ཀྱི་རྒྱུ་མཚན་ཉིད་པ་དེ་ནི་སྙིང་རྗེ་ཚད་མེད་དང་བྱམས་པ་ཚད་མེད་ལྟ་བུ་ཅན་གྱི་བྱམས་པ་དང་སྙིང་རྗེ་ཚད་དང་ལྡན་པ་ཚུལ་དང་མཐུན་པ་ཅན་གྱི་སྙིང་རྗེ་ཅན་གྱི་གང་ཟག་དེ་སོགས་ཐམས་ཅད་དང་པོ་སྨིན་བྱེད་ཀྱི་དབང་ཞུ། བར་དུ་གྲོལ་བྱེད་ཀྱི་ཁྲིད། དེ་ཐ་མ་གདམས་པའི་རིམ་པ་ལ་དེ་སོགས་ཐམས་ཅད་ཉམས་ལེན་བྱས། འཕོ་བ་བྱུང་ཟིན་པ་དང་རང་གིས་རང་ལ་འཕོ་བ་དེ་ནི་ཐེབས་ཟིན་པའི་གི་ཐེ་རྟགས་ཚང་ཆ་ཚང་བ་ཆོས་ཆ་ལག་དང་བཅས་པ་ཡོངས་སུ་རྫོགས་པ་ཚད་མཚན་ཉིད་དུ་ལྡན་བསྡད་པ་གཅིག་གིས་དེ་ནི་གཞན་ལ་བསྟན་པ་ན་ཕན་ཐོགས་ཀྱི་ཡོད་རེད། དེ་ཆོག་གི་ཡོད་རེད་མ་གཏོགས་བཅུ་པའི་གི་དེ་ནི་དེ་སོགས་ཐམས་ཅད་གང་ཡང་མེད་པ་ཁ་རོག་ཅིག་ང་ཅིག་སྤྲུལ་སྐུ་ཅིག་ཡིན། སྐུ་གོང་མ་ཅིག་ཅི་ཞིག་རེད་འདུག་འདྲ་བོ་ཅན་གྱི་ཞིག་སྐུ་གོང་མའི་མིང་ཅིག་ཡོད་པ་དང་འདྲ་ཡོད་པ་ངོ་མ་རེད་དེ་སྐུ་གོང་མ་ངོ་མ་ཡིན་ན་མིན་ན་མི་ཤེས། འོ་ད་དེ་ནང་གི་མཁན་པོ་རིན་པོ་ཆེ་གི་མིང་ཅིག་དེ་ཡོད་ཐག་ཆོད་རེད། དེ་ཡིན་ནའང་མཁན་པོ་གི་རྟོགས་པ་དངོས་གནས་ཚད་ལྡན་ཅིག་དེ་ཡོད་ཚུལ་ཡོད་ན་མེད་ན་ཅི་ཤེས། བླ་མ་རྡོ་རྗེ་སློབ་དཔོན་རིན་པོ་ཆེ་གི་མིང་དེ་ཡོད་འདུག་རེད། ཞྭ་མོ་དང་གན་རྒྱུ་ཡོད་རེད། ཞྭ་ལ་འཁྲི་ཡོད་རེད། དེ་ཡིན་ན་ཐུགས་ཀྱི་རྟོགས་པ་དེ་དངོས་གནས་རེད་ཀྱི་ཡོད་ན་མེད་ན་མི་ཤེས་པ་མང་པོ་ཅིག་རེད་བ། དེ་རིང་ཁ་སང་དེ་འདྲ་བོ་ཞིག་ནི་ཕོ་ཚོད་དཔག་ལ་བྱས་པ་དེ་གི་ནི་གནད་ཤེས་ཀྱི་རེད་ཟེར་ནས་འོ་བཤད་ཀྱི་དགོས་ན་གནད་ཤེས་མཁན་དེ་ནི་མདོར་ན་ཀུན་སློང་ལ་རག་ལས་པ་རེད། ཨེ་རེད། རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་གྱི་དཔེར་ན། མི་ཤི་བའི་གི་རོ་ཡི་མགོ་བོ་ན་ནོར་འདོད་པའི་བལ་བས་གླུ་དབྱངས་ལེན་གསུངས་པ་ནང་བཞིན་ཅན་གྱི་མི་གཅིག་ཤིན་ཏུ་ཕྱུག་པོ་ཚང་གི་ཕ་རྒན་ཤི་འདུག་ཟེར་སུ་མགོ་ཕུ་ན་ལ་ད་དེ་རིང་རྒྱུ་ཟ་འདོད་དང་ཟས་སུ་རག་འདོད་ཀྱི་རྟོག་པ་གཅིག་གིས་ཁོ་ནས་ཤི་བོ་དེ་ལ་ཕན་ཐོགས་པའི་གི་གཅིག་གི་ནུས་པ་ཡང་མེད། ཐུགས་རྗེ་ཡང་མེད། འོ་ད་བྱམས་སྙིང་རྗེ་ཙམ་ཡང་མེད་བསྡད་པ་རྒྱུ་རྐྱང་རྐྱང་འདོད་ནས་དེ་ནས་ཕོ་ལྭ་ཟ་ཡ་དང་ཕོ་རྟ་ཟ་ཡ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཆེད་དུ་ལ་དམིགས་ནས་དེ་ནས་ཀྱི་གླུ་དབྱངས་འདྲ་པོ་ལེན་བྱས་ནས་དེ་འཕོ་བ་དེ་སོགས་ཐམས་ཅད་སྐད་སྙན་པོ་གདངས་སྙན་པོ་དེ་འདྲའི་བརྒྱབ་ནས་གླུ་དབྱངས་ལེན་གྱི་འདུག་ཟེར་རྗེ་བཙུན་མི་ལ་རས་པས་གསུངས་ཨེ་མི་འདུག་འོ་མི་ཤི་བའི་རོ་ཡི་མགོ་བོ་ན་ནོར་འདོད་པའི་བལ་བས་གླུ་དབྱངས་ལེན་གསུངས་པ་ནང་གི་དེ་འདྲ་ཞིག་ལྡན་མཁན་དེ་སོགས་ཐམས་ཅད་ད་ཅི་དེ་ཀུན་སློང་ངན་པ་ཅིག་གིས་འདྲེས་སོང་ན་ནི་དེ་ཅི་ཕན་མི་ཐོགས་དེ་འདྲ་གནོད་བྱེད་འགྲོ་གི་རེད་བ། ཀུན་སློང་བཟང་པོ་ཅན་གྱི་ཁོ་ནས་ངས་ཆེ་ཐུབ་ཆུང་ཐུབ་ཀྱི་ཕན་དུ་མ་ཐོགས་ན་གནོད་དུ་མི་བྱེད་བསམ་པ་ཅིག་གི་བྱམས་སྙིང་རྗེ་ཅིག་གི་ཀུན་ནས་བསླངས་ནས། རང་ཉིད་འཕོ་བའི་གི་དམིགས་པ་ཅན་གྱི་དང་པོ་སྨིན་བྱེད་ཀྱི་དབང་ཚད་ལྡན་ཐོབ་བསྡད་ཡོད་པ། བར་དུ་གྲོལ་བྱེད་ཀྱི་ཁྲིད་ཡིག་ཚད་དང་ལྡན་པ་ཐོབ་བསྡད་ཡོད་པའི་སྟེང་དུ་ཉམས་སུ་ལེན་མྱོང་པ། ཉམས་སུ་ལེན་ནས་དེ་འཕོ་བ་ཐེབས་པའི་གི་རྟགས་མཚན་ལ་སོགས་པ་བྱུང་བསྡད་ཡོད་པ། རང་གི་རྩ་བའི་བླ་མ་རྡོ་རྗེ་སློབ་དཔོན་གྱིས་ད་འཕོ་བ་ཁྱོད་ལ་ཐེབས་འདུག་ད་འགྲིག་འདུག་ཟེར་བའི་གི་ཞལ་གྱིས་ཐོབ་བསྡད་ཡོད་པ། དེ་འདྲའི་ཅན་གྱི་ཚད་ལྡན་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད། མཐའ་མཐུག་ལ་སོང་ན་ཡང་འཕོ་ལྡན་བླ་མ་ཟེར་མཁན་དེ་དེ་འདྲའི་ཚད་ལྡན་ཆ་རྐྱེན་དེ་ཚང་དགོས་ཀྱི་ཡོད་རེད། དེ་ཚང་བསྡད་པ་ཅན་ཅིག་གིས་ཁྱོད་ལ་ས་ལམ་གྱི་རྟོགས་པ་མེད་ཀྱང་མི་ཤེས། བྱང་ཆུབ་སེམས་མཚན་ཉིད་པ་རྒྱུད་ལ་སྐྱེས་ཏེ་མེད་ན་ཡང་མི་ཤེས་དོ། གང་ལྟར་ཀྱང་གཞན་ཕན་གྱི་བྱམས་སྙིང་རྗེ་ཡག་པོ་ཅིག་གི་སྒོ་ནས་ཤི་བོ་ཅིག་གི་མགོ་ལ་འགྲོ་འཕོ་བ་ཚར་གཅིག་འདོན་རོགས་བྱས་ན་ད་དེ་གི་ཕན་ཆེ་ཐུབ་ཆུང་ཐུབ་མ་གཏོགས་གནོད་མི་བྱེད་པ་དེ་བརྒྱ་ཆ་100་བརྒྱ་ཆ་100་རེད་གོ། ད་འདི་ལ་ངས་ནན་ཏན་བཤད་གི་ཡོད་གོ། ཡང་ཁ་ཤས་ཅིག་ཨ་བུ་དཔལ་སྤྲུལ་ཚང་གི་ཕ་རྫ་ཞིག་ཀ་བ་དང་མ་མགོ་ལོག་རུ་བ་གི་དེ་སོགས་ཐམས་ཅད་ཀྱི་ལུགས་སྲོལ་ལ་བརྟེན་ནས་ཡང་དེ་ས་ཐོབ་ཀྱི་རྟོགས་པ་མ་སྐྱེས་ན་གཞན་ལ་འཕོ་བ་སྟེར་མི་རུང་གསུངས་བཞག་པ་འདྲ་བོ་དང་། དཔེ་དེ་ནང་གི་རྗེ་བཙུན་མི་ལ་རས་པ་ལ་ཁོང་གི་སློབ་མ་ནང་གི་ཡར་ཤོང་དུས་གཞན་དོན་འཕོ་བ་སྟེར་བའི་དུས་ནམ་ཡིན་ཟེར་ཤོང་དུས་ས་ལམ་གྱི་རྟོགས་པ་རང་རྒྱུད་ནམ་སྐྱེས་སོང་ན་དེ་དུས་ཡིན་ཟེར་འོང་དུས། འོ་ད་ས་ལམ་གྱི་རྟོགས་པ་ཅིག་མེད་ན་གཞན་ལ་འཕོ་བ་སྟེར་ན་གནོད་ཀྱི་ཡོད་ས་རེད། གནོད་བྱེད་ཡིན་ས་རེད། འོ་ད་ཤི་བོ་ལ་གནོད་བྱེད་མཁན་ཅིག་གིས་ཆོས་བྱས་ནང་པ་སངས་རྒྱས་པ་ལ་ཡོད་ས་རེད་བསམ་བསམ་འདྲ་བོ། འོ་དེ་འདྲ་གི་ལོག་ལྟ་བཤད་ནས་ཡང་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་བཤད་ལུགས་དང་གོ་ལུགས་འགྲོ་འཕྲོ་བསྡད་ཀྱི་ཡོད་རེད། ནོར་བསྡད་ཀྱི་ཡོད་རེད་མ་གཏོགས་གནོད་བྱེད་ཅིག་ཆོས་ཟེར་མཁན་རྩ་ནས་ནང་པ་སངས་རྒྱས་པ་ལ་ཡོད་མ་རེད་གོ། ཡིན་ན་གནོད་མཁན་ཡོད་རེད། དཔེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་བརྟེན་ནས་བདུད་ལྷས་བྱིན་ཡི་དྭགས་འགྲོ་མཛད་ཀྱི་རྒྱུ་བྱས་རེད་བ། དེ་བདུད་ལྷས་བྱིན་ཡི་དྭགས་ལ་འཕེན་དགོས་པའི་སྡིག་པ་དེ་ཤཱཀྱ་ཐུབ་པ་ལ་ཡོད་རེད་ཟེར་ཡོད་མ་རེད། དེ་ཁོ་རང་ཀུན་སློང་གིས་བཟོས་པ་རེད་བ། དེ་ཀུན་སློང་དེ་བླ་མའི་གི་ཀུན་སློང་ལོག་པ་ལ་བརྟེན་ནས་ཡང་དེ་ནི་གནོད་བྱེད་མཁན་ཡོང་གི་རེད། དེ་འཕོ་བ་གཅིག་པོ་མ་རེད། ཤི་བོ་གི་ཆེད་དུ་ལ་ཆོ་ག་འདོན་གི་ཡོད་ན་འདྲ། ག་རེ་འདོན་གི་ཡོད་ན་ཁྱོད་ཀྱི་སྣང་བ་རྣམ་པར་མ་དག་པ་བྱམས་སྙིང་རྗེ་མེད་མི་ཅན་རྒྱུ་འདོད་པའི་བལ་བས་གླུ་དབྱངས་ལེན་བསྡད་མཁན་ཅིག་ཡིན་ནས་བཟུང་དེ་ལ་ཤི་བོ་དེ་ལ་ཟག་བཅས་ཀྱི་མངོན་ཤེས་མངོན་དུ་གྱུར་བསྡད་པའི་གི་དུས་ཚོད་ཅིག་རེད། ཁོ་རིག་པ་ཟླུམ་འཇུག་གི་ས་རུ་འགྲོ་ཚར་བ་བར་དོ་སླེབས་ཚར་ཏེ། དེ་མངོན་ཤེས་ཀྱི་དེ་ནི་ཁོའི་མངོན་ཤེས་དེ་གི་སྡུག་རི་སྡུག་ཚད་ཤེས་ཀྱི་རེད་མ་གཏོགས་བཟང་རི་བཟང་ཚད་ཤེས་ཀྱི་མ་རེད། ཁོ་རང་གར་འགྲོ་གི་ལམ་ཤེས་ཀྱི་མ་རེད། ཁོ་ལ་ཕན་མཁན་སུ་རེད་དེ་ཤེས་ཀྱི་ཡོད་མ་རེད། ཤེས་དགོས་རྒྱུ་དེ་ཤེས་ཀྱི་མ་རེད། བར་དོའི་སེམས་ཅན་མངོན་ཤེས་ཆེ་ཟེར་རྒྱུ་ཅན་དེ་རིག་པ་བདུན་ཅུ་གི་ས་རུ་སོང་བཟང་པོ་གི་ཟག་བཅས་མངོན་ཤེས་མངོན་དུ་གྱུར་འགྲོ་གི་ཟེར། དེ་མངོན་ཤེས་དེ་སྡུག་རུས་སྡུག་ཚད་ཤེས་ཀྱི་རེད། ཁོ་གི་ཀུན་སློང་ངན་པ་ག་རེ་འདུག་ངུ་རྒྱུ་ཡོད་ཚད་ཟས་ཡོད་འདོད། ཁོས་ཟ་འདོད་ག་རེ་འདུག་ཁོས་བཤད་འདོད་ག་རེ་འདུག་དེ་རིང་ཁ་ལ་ཟ་འདོད་དང་རེད། རྒྱབ་ལ་ཁུར་འདོད་ག་རེ་འདུག་ཚང་མ་ཤེས་འདུག་གི་ཡོད་རེད། རིག་འདུག་གི་ཡོད་རེད། དེ་ཡིན་སེམས་ཤེས་པའི་མངོན་ཤེས་དེ་ཚོ་ཐམས་ཅད་ལ་དེ་རྒྱུ་རྐྱེན་བྱས་ནས་དེ་ངན་སོང་མ་སྐྱེ་རྒྱུ་བྱེད་གི་རེད་དེ། ཆོས་ག་རེ་ཡིན་ལ་བྱེད་གི་རེད། འཕོ་བ་གཅིག་པོ་མ་རེད། འོ་ད་དེ་ལྟ་བུའི་ཀུན་སློང་ཡག་པོ་ཅིག་བྱུང་ན་ཕན་ཆེ་ཐོགས་ཆུང་ཐོགས་རེད་མ་གཏོགས་གནོད་མི་བྱེད་པ་100%་རེད། འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཅིག་བྱས། ཡང་འཕོ་འདས་བླ་མ་དེ་ར་འབྲས་ཐ་གསུམ་ཚད་དང་ལྡན་པ་ཅིག་ཡིན་ན་ཕན་ཐོགས་པའི་གི་ཁྱད་པར་འདྲ་པོ་དེ་འདྲ་ཅིག་ཡང་ཡོད་ས་མ་རེད་གོ། དཔེར་ན་འཕོ་འདས་བླ་མ་སངས་རྒྱས་སྐུ་དངོས་པོ་འདྲ་པོ་ཡང་ན་བྱང་སེམས་སྐུ་དངོས་པོ་ཅིག་རེད་དེ་ཡོད་ན་ཡང་། འཕོ་བ་གཏད་ས་གི་གང་ཟག་དེ་དམ་ཚིག་ཉམས་ཚར་རྒྱུ། ཆོས་སྤོང་ཚར་རྒྱུ། ཆོས་སྤོང་ལས་ངན་བསགས་ཚར་རྒྱུ། ཆོས་ལ་དད་པ་མེད་པའི་སྟེང་དུ་ལོག་ལྟ་ཚར་གཅིག་བཤད་དེ། ཁྱད་པར་ཅན་དུ་དེའི་བླ་མ་དེ་དང་གཉིས་འཁྲུག་རྩོད་བྱས་ཚར་རྒྱུ། ཞལ་འབྲལ་ཚར་རྒྱུ། དད་པ་བརླག་ཚར་རྒྱུ། ལོག་ལྟ་གི་སྐུར་འདེབས་བྱས་བསྡད་པའི་མི་གཅིག་ཡིན་ན། སངས་རྒྱས་སྐུ་དངོས་པོ་སླེབས་ཡོང་ན་ཡང་སངས་རྒྱས་ཁོ་ལ་ལོག་ལྟ་བཤད་ཚར་དུས་ལོག་ལྟ་བཤད་སའི་སངས་རྒྱས་དེ་སླེབས་ན་ཁོ་ལ་གནོད་བྱེད་མ་གཏོགས་ཕན་མི་ཐོགས་པ་100%་རེད། འོ་དེ་ནང་གི་གཅིག་གི་ས་ལམ་གྱི་རྟོགས་པ་ཡོད་པའི་འཕགས་པ་ཅིག་སླེབས་འོང་ན་འཕགས་པ་དེ་ལ་ཁོས་ལོག་ལྟ་བཤད་ཚར་རྒྱུ། དམ་ཚིག་ཉམས་ཚར་རྒྱུ་ཅན་གྱི་དེ་བྱང་སེམས་འཕགས་པ་ཅིག་ཕེབས་ཡོང་ན་ཡང་ཁོས་དེ་གི་ཨེ་ཕན་བལྟས་ཀྱང་གནོད་འགྲོ་རྒྱུ་མ་གཏོགས་ཕན་མི་ཐོགས་100%་རེད། དེ་ཡང་འཕོ་བ་གཅིག་པོ་མ་རེད། ཆོས་ག་རེ་ཡིན་ན་འདྲ་འདྲ་རེད། དེ་ཡིན་དུས་གདུལ་བྱ་དང་འདུལ་བྱེད་གཉིས་ཀ་ལ་བླ་མ་དང་སློབ་མ་གཉིས་ཀ་ལ་བླ་མའི་གི་ཐུགས་རྗེ་ལ་རག་ལས་ཀྱི་རེད་ལ། ཁྱད་པར་དུ་ཡང་དེ་ནི་ག་རེ་ཟེར་གི་རེད། སློབ་མའི་གི་དེ་ནི་དད་པའི་ཨ་ལོང་ཟེར་རྒྱུ་དང་། དད་པ་དང་དམ་ཚིག་ཟེར་རྒྱུ་དེ་ཧ་ལས་པའི་གི་རག་ལས་བསྡད་པ་ཅན་གྱི་འོ་དེ་འདྲས་ཅིག་ཐུག་བསྡད་རེད། དེ་དེ་ལྟ་བུ་ཅན་གྱི་བླ་མའི་གི་ཐུགས་རྗེ་དང་སངས་རྒྱས་དངོས་མཐོང་ཅན། སངས་རྒྱས་དངོས་ཀྱི་ཐུགས་རྗེ་ཡོད་པ་ཅན་གྱི། སློབ་མ་དེ་ལ་ཡང་དད་པ་སངས་རྒྱས་དངོས་ཀྱི་དེ་ནི་དད་པ་དང་ཡིད་ཆེས་ཡོད་བསྡད་པ་གཉིས་འཕྲད་ན། དེ་སྐད་ཅིག་གཅིག་གིས་ཞལ་རོགས་བྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་གསུངས་དུས་ཙང་ནས་འཕོ་བ་གཏད་པ་གཅིག་པོ་བརྟེན་ནས་དེ་སྔའི་བན་ཆོས་བསགས་བསྡད་པའི་གི་སྡིག་སྒྲིབ་ཐམས་ཅད་ཡང་རྩ་མེད་གཙང་དག་ཏུ་བསྲེགས་ཤིང་སྦྱངས་ནས་ཡེ་ཤེས་མེས་སྦྱངས་ནས་དག་པའི་སངས་རྒྱས་ཀྱི་ངོ་བོ་ལ་སངས་རྒྱས་ཀྱི་བར་དུ། སངས་རྒྱས་ཀྱི་ངོ་བོ་ལ་འཕོ་མ་ཐུབ་ན་སངས་རྒྱས་དེ་དག་ཐམས་ཅད་ཀྱི་འཁོར་དུ་སྐྱེ་བ་ལེན་བཅུག་རྒྱུ་འདྲ་བོ། བདེ་བ་ཅན་ལ་འཕོ་འགྲོ་རྒྱུ་འདྲ་བོ། འདྲེན་འགྲོ་རྒྱུ་འདྲ་བོ། སྐྱེ་བ་དེ་ལེན་བཅུག་ནས་སྐྱེ་བ་ཐེངས་གཅིག་ལེན་པ་དེ་གིས་དེ་གདུལ་བྱ་སློབ་མ་གཉིས་པོ་དངོས་སུ་འཕྲད་ནས་དེ་ནས་ཡར་ཡར་ཡར་འགྲོ་དགོས་རྒྱུ་མ་གཏོགས་མར་འཁོར་བ་ལ་དེ་ཕྱིར་མི་ལྡོག་པ་འོ་དེ་སོགས་ཐམས་ཅད་བྱུང་ཚུལ་ཡོད་པ་དེ་མདོ་རྒྱུད་མན་ངག་མང་པོའི་ནང་ནས་བྱུང་འདུག་རྒྱུ་ཅིག་དེ་རེད། ཁྱད་པར་དུ་སྤྲུལ་སྐུ་ཤཱཀྱ་ཐུབ་པས་གསུངས་མི་འདུག་སྐད་ཅིག་གཅིག་གིས་ཞལ་རོགས་བྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཀྱི་དེ་འདྲ་བྱུང་གསུངས་པ་རེད། དེ་འདྲ་ཅིག་མ་བྱུང་ན་ཡང་། དེ་ནས་ཡང་གི་གནས་སྐབས་སུ་འདི་དེ་སྔའི་བན་ཆོས་ཀྱི་འཁོར་གསུམ་འཁོར་བར་སྐྱེ་གཅིག་གྱུར་པའི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་རྩ་མེད་ཞིག་སྤོང་མ་ཐུབ་ན་ཡང་། ད་ངན་སོང་ལ་སོགས་ལ་སོགས་པ་སྐྱེ་བ་རིམ་པ་ཅན་གྱི་ཡོད་ན་སྐྱེ་བའི་གི་སྐྱེ་སྒོ་དང་སྐྱེ་གནས་དེ་གནས་སྐབས་ཀྱི་དེ་ཕར་ཕྱིར་འགྱངས་བྱས་ནས་དེ་མ་སྐྱེས་པའི་སྔ་རོལ་ནས་ཡང་གི་མི་ཚད་ལྡན་དང་དལ་འབྱོར་18་ཚང་བའི་གི་ཆོས་ལྡན་གྱི་ལུས་རྟེན་ལ་སོགས་པ་དེ་འདྲའི་གི་མཐོ་རིས་ལ་ཡར་སྐྱེ་བ་དང་པོ་ལེན་འགྲོ་རྒྱུ་ལ་སོགས་པ། དེ་འདྲའི་ཉིང་མཚམས་དང་པོ་བཞག་ནས་ཁ་སྤོ་འགྲོ་རྒྱུ་ལ་སོགས་པ་དེའུ་རྒྱུ་རྐྱེན་བཅས་ལ་བརྟེན་ནས་ཁ་སྤོ་འགྲོ་རྒྱུ་སོགས་པ་འོ་དེ་སོགས་ཀྱི་ཕན་ཐོགས་ཡོང་གི་ཡོད་རེད། དེ་ཆོས་ལྡན་གཅིག་གི་ལུས་ལེན་ཚར་སོང་ན་ཆོས་ལྡན་གཅིག་གི་མི་དེ་ལ་དེ་མི་ཚེ་དེའི་ནང་ལོགས་ལ་ཡང་བླ་མ་ཚད་ལྡན་དུ་མཇལ། དམ་ཆོས་ཚད་ལྡན་བསྒྲུབས་སོང་ན་སྔ་མའི་ངན་སོང་གསུམ་ལ་སྐྱེ་རྒྱུའི་རྒྱུ་ཐམས་ཅད་ཡང་ལྷག་མ་མ་ལུས་པ་ཐམས་ཅད་ལུས་རྟེན་དེའི་སྟེང་དུ་བཞག་ནས་དེ་ཡར་ཡར་ཡར་སངས་རྒྱས་ཀྱི་གྲུབ་པ་ཐོབ་འགྲོ་གི་དེ་འདྲ་བོ་བརྒྱ་བརྒྱ་སྟོང་སྟོང་ཡོད་ནི་རེད། ཨེ་རེད། གང་ལྟར་རྒྱུ་དེ་ཡིན་དུས་ད་འཕོ་ཚུལ་དེ་ལ་རང་གི་རང་ཉིད་རང་གི་འཕོ་བ་དང་གཞན་པ་གཞན་གྱི་འཕོ་བ་དང་རྣམ་པ་གཉིས་ཡོད་གསུངས། འོ་ད་དེ་འདྲའི་ཞིག་ནི་སྒོ་ནས་དེ་ནི་བཙལ་དགོས་ཀྱི་རེད་གསུངས། དེ་ལྟར་གསུམ་རེ་ཚང་བའི་སྒོ་ནས་འཕོ་བའི་གི་དོན་དེ་ལེགས་པར་རྟོགས་ན་ཐེག་པ་ཆེན་པོའི་གི་གསང་སྔགས་དང་བཅས་པ་གསུངས། འོ་ད་དེ་རིང་དེ་ན་ང་ཚོ་བཞག་རྒྱུ་ཞིག་རེད། དུས་ཚོད་མང་པོ་ཞིག་རྫོགས་སོང་། གཞན་པ་གཞན་གྱི་འཕོ་བ་དེ་གཉིས་ཡོད་གསུངས། ད་དེ་གི་ག་རེ་བསྟན་སོང་ཟེར་ན་མདོར་ན་འཕོ་བ་ཟེར་བའི་དོན་དག་རྟོགས་ཚར་དུས་དེ་འཕོ་བྱ། གཙོ་བོ་སེམས་ཡིན་པའི་སྟེང་དུ་ལ་དེ་ལུས་སེམས་གཉིས་ཀ་དེ་འཕོ་བྱ་ཡིན་ཟེར། འཕོ་ས་གྱུར་པའི་ཡུལ་ག་ན་འཕོ་དགོས་ཀྱི་རེད་ཟེར་ན་འཕོ་ས་ཡུལ་དེ་རབ་ཆོས་སྐུ་གི་ཞིང་ཡུལ། འབྲིང་ལོངས་སྐུ་གི་ཡུལ། ཐ་མ་ཐུགས་རྗེ་སྤྲུལ་སྐུའི་ཡུལ་དེ་གསུམ་གང་རུང་ལ་འཕོ་དགོས་ཀྱི་རེད་ཟེར། གསུམ་པ་འཕོ་ཚུལ་ག་འདྲ་རེད་ཟེར་ན་འཕོ་ཚུལ་ཡང་ན་རང་ཉིད་རང་གིས་འཕོ་དགོས་ཀྱི་རེད། ཡང་ན་གཞན་པ་གཞན་གྱིས་འཕོ་དགོས་ཀྱི་རེད། འཕོ་ཚུལ་ལ་དེ་རྣམ་པ་གཉིས་ཡོད་ནི་རེད་ཟེར་རྒྱུ། འོ་ད་དེ་གི་ནང་ནས་འཕོ་བྱ་འཕོ་བྱེད་འཕོ་ཚུལ་གསུམ་གྱི་གོ་དོན་དེ་འོ་དེ་རིང་ངོ་སྤྲོད་བྱས་པ་འདྲ་བོ་དེ་ཡིན། ད་དེའི་དོན་དེ་དེ་རིང་དེ་ན་བཞག་རྒྱུ་ཞིག་རེད། ད་དེའི་དོན་དག་འདྲ་བོ་དེ་ཡག་པོ་ཤེས་སོང་ན་དེ་འཕོ་བ་ཟེར་བའི་དེ་དངོས་གནས་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་ཡིན་པ་རྗེས་ནས་ཧ་འདྲ་ཅིག་གོ་ནས། དེ་འདྲའི་བརྟག་དཔྱད་དེ་གཏོང་འོང་དུས་བསམ་མནོ་ཅིག་གཏོང་ས་བསམ་ཚུལ་ཞིབ་འཇུག་ཅིག་བྱས་འོང་ན། ད་ནང་པ་སངས་རྒྱས་པའི་ཆོས་ཐམས་ཅད། གཞི་སེམས་ཅན་ཐམས་ཅད་ཁམས་གསུམ་སེམས་ཅན་ཐམས་ཅད་ནི་འཕོ་བྱ་རེད་དེ་འདུག་དམ་པའི་ཆོས་ཆེན་པོ་84000་ཐེག་པ་དགུ་དང་ཐེག་པ་གསུམ་ཅི་བཤད་ཚད་ཐམས་ཅད་ནི་འཕོ་བྱེད་རེད་དེ་འདུག་ འབྲས་བུ་ཉན་ཐོས་པ་གི་མྱ་ངན་འདས་པ་ཐེག་དམན་གྱི་མྱང་འདས་དང་ཐེག་ཆེན་གྱི་མྱང་འདས་ཐམས་ཅད་ནི་འཕོ་འབྲས་རེད་འདི་འདུག་ད་འཕོ་བ་འདི་མ་གཏོགས་པའི་དེ་དམ་པའི་ཆོས་ཀྱི་རྣམ་པ་སངས་རྒྱས་པ་ལ་མེད་ཟེར་བསམ་པ་ཅན་གྱི་དེ་ཧ་དེ་ཀོ་དོན་དེ་རྟོགས་ན། དེ་འཕོ་བ་འདི་ནང་པ་སངས་རྒྱས་པའི་ཆོས་མ་རེད་ཟེར་རྒྱུ་འདྲ་བོ་དང་ལས་རྒྱུ་འབྲས་ཀྱི་ར་བ་ལས་འདའ་ཚར་རྒྱུ་ཟེར་ལོག་ལྟ་དང་ལོག་རྟོག་བཤད་མཁན་ཐམས་ཅད་དེ་ནི་རང་བཞིན་གྱི་ངོ་ཚ་དགོས་ཡ་ཅན་དང་ཞབས་འདྲེན་ཞུས་པ་ཁོ་རང་རང་མཚང་རང་གིས་མཐོང་འགྲོ་རྒྱུ་ཅན་གྱི་འོ་ད་དེ་འདྲའི་ཅིག་གི་གོ་བ་ཅིག་བཤད་ཡོང་གི་རེད་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་ཙམ་ཡིན། ཨེ་རེད། ཚེ་རིང་།